ད་འདི་རང་འགྲེལ་ན་ཡོད་དང་འདུག་པ། འབྲས་བུ་ཟེར་གོ་ནོ་དེ། རང་འགྲེལ་ན་ད་དེ་ཡོད་དང་། ད་རང་འགྲེལ་ན་འབྲས་བུ་ཟེར་གོ་ནོ་དེ་མགོན་བྱེད་པ། ད་དེ་ལ་གོ་དགོས་ཟེར། འབྲས་བུ་སྟེ་མགོན་བྱེད་པ་སོགས་ནི་ཟེར། འོ་ཡ། ད་མགོན་བྱེད་པ་སོགས་ནི་ཚོགས་པ་ཅན་རྣམས་ཀྱི་ཡིན་པར་རྟོགས་པར་འགྱུར་བས་ཟེར། ད་ཚོགས་པ་དེ་ཚོགས་པ་ཅན་ལས་ངོ་བོ་ཐ་དད་དུ་མེད་ནོ་རྒྱུ་མཚན་གྱིས་ད་མགོན་བྱེད་པ། མགོན་བྱེད་པ་དེ་ད་ཚོགས་པ་ཅན་ཡིན། མགོན་བྱེད་མཁན་པོ་ཚོགས་པ་ཅན་ཡིན། འོ་ཡ། ད་ཚོགས་པ་དེ་ཚོགས་པ་ཅན་ལས་ངོ་བོ་ཐ་དད་དུ་མེད་ནོ་རྒྱུ་མཚན་གྱིས་ད་མགོན་བྱེད་པ་ར་ནི། ད་དཔང་པོ་བྱེད་པ་དེ་ད་ཚོགས་པ་ཅན་རྣམས་ཀྱི་ཡིན་པར་རྟོགས་པར་འགྱུར་བས་ཟེར། ད་ཚོགས་པ་དེ་གི་མགོན་བྱེད་གོ་ནོ་མ་རེད་ཟེར། ཚོགས་པ་ཅན་དེ་གི། འོ་ཡ། ད་མགོན་བྱེད་པ་ཡིན་པར་ད་རྟོགས་པར་འགྱུར་གི། མགོན་བྱེད་པ་ར་དཔང་པོ་བྱེད་པ་ཡིན་པར་རྟོགས་པར་འགྱུར་གི། འོ་དེ་ལྟར་རྟོགས་པར་འགྱུར་ནོ་གི་མགོན་དང་འདུལ་བ་དང་དཔང་པོ་ཉིད་རིག་པར་འགྱུར་རོ་ཟེར། འོ་ད་མགོན་བྱེད་པ་ར། ད་འདུལ་བར་བྱེད་པ། མགོན་བྱེད་པ་འདུལ་བར་བྱེད་པ། དཔང་པོ་བྱེད་པ་དེ་ད་རིག་གི་དེ་ཟེར། ད་རིག་ནོ་ཁས་བླངས་བཏང་ན་ཚོགས་པ་ཅན་གྱི་མགོན་བྱེད་དང་ཆོག་གི་ཟེར། ཚོགས་པ་ཅན་དང་ཚོགས་པ་གཉིས་ངོ་བོ་ཐ་དད་དུ་མེད་ནོ་རྒྱུ་མཚན་གྱིས་ད། འོ་ཡ། མགོན་བྱེད་བྱེད་དུས་ཐག་ཚོ་ཚོགས་པ་ཅན་དེ་གི་མགོན་བྱེད་ན་ཆོག་གི། ཚོགས་པ་ཙམ་པོ་དེ་གི་མགོན་བྱེད་མི་དགོས་ཟེར། དེ་ན་ད་མགོན་བྱེད་པ་ར། ད་འདུལ་བར་བྱེད་པ་དཔང་པོ་བྱེད་པ་དེ་ད་ཡང་འཇོག་རིག་གི་ཟེར། འཇོག་ཐུབ་གི་དེ་དང་། ཚོགས་པ་ཅན་གྱི་སྟེང་ནས་འཇོག་མི་དགོས་ཟེར། མ་རེད། ཚོགས་པ་གི་སྟེང་ནས་འཇོག་མི་དགོས། ཚོགས་པ་ཅན་གྱི་སྟེང་ནས་བཞག་ན་ད་ཆོག་གི་ཟེར། འགྱུར་རོ་སྙམ་ན་ཟེར་ན། བདག་གི་སྒྲ་རེས་འགའ་ཕུང་པོ། དེ་ལྟ་ན་ད་འདི་སྐབས་ནས་ཡང་བདག་གི་སྒྲ་ཡང་ཚོགས་པ་ཅན་ལ་གོ་ཐུབ་གི། གོ་ན་འགྲིག་གི། གོང་ནས་ཡང་ཕུང་པོ་ལ་བདག་ཏུ་ལྟ་སོགས་ཀྱི་ད་ཚོ་ཚོགས་པ་དེ་ད་བདག་ཡིན་ནོ་དེ་སྟོན་གོ་གི། འོ་ཡ། ད་འདི་ནས་ཡང་མགོན་ཡིན་དུ་སོགས་ཀྱི་ད་ཚོ། མགོན་བྱེད་པ་ཡིན་སོགས་ཀྱི་ད་ཚོ་ཚོགས་པ་ཅན་དེ་ད་མགོན་བྱེད་པ་ཡིན་ནོ་དེ་སྟོན་གོ་གི། དེ་ལྟ་ན་ད་ཡང་གནས་སྐབས་ཀྱི་སྐབས་ད་ཡང་མཚམས་མཚམས་འདི་གོ་དགོས། མཚམས་མཚམས་ག་ན་གོ་དགོས་ཟེར་ནས་ད་དེ་བཞག་གི་ད། འོ་ཡ། དེ་ལྟ་ན་བདག་གི་སྒྲ་རེས་འགའ་ཕུང་པོ་ཚོགས་པ་ལ་བྱེད་ལ་ཟེར། ད་ཡང་བདག་གི་སྒྲ་དེ་རེས་འགའ་ཕུང་པོ་ཚོགས་པ་ལ་ཡང་བྱེད་གོ་གི་ཟེར། རེས་འགའ་ཚོགས་པ་ཅན་ཕུང་པོ་རྣམས་ལ་ཉེ་བར་སྦྱོར་བ་འདི་ལ་ཟེར། རེས་འགའ་ཡང་ཚོགས་པ་ཅན་ཕུང་པོ་རྣམས་ལ་ཉེ་བར་སྦྱོར་གོ་གི་ཟེར། དེ་ཁས་སྦྱོར་དགོས་ནོ་འདི་ལ། སྔར་དེ་ལྟར། ད་སྔ་ན་བཤད་ནོ་ལྟར་དུ། སྔ་ན་འདི་གི་གནས་སྐབས་ཡིན་གི་སྐབས་བཤད་ནོ། འོ་ཡ། སྔར་དེ་ལྟར་འདོད་དགུར་བདག་གི་སྒྲ་སོ་སོ་ལ་སྤྱོད་པ་མི་ཐོབ་བོ་ཞེས་ཉེ་བར་བཤད་ཟིན་པའི་ཕྱིར་རོ་གསུངས། འོ་ཡ། ད་རང་གི་འདོད་འདོད་ཀྱི་སྟེང་ནས་བདག་གི་སྒྲ་དེ་ད་སོ་སོ་ལ་སྤྱོད་པ། འོ་ཡ། ད་སྐབས་འདི་ན་བདག་གི་སྒྲ་དེ་འདི་ལ་འཇུག་གི་ཡོད། སྐབས་འདི་ན་འདི་ལ་འཇུག་གི་ཡོད་ཟེར་ནས་ད་རང་གི་འདོད་འདོད་ཀྱི་སྟེང་ནས་དེ་རེད། ད་སྔར་དེ་ལྟར་འདོད་དགུར་བདག་གི་སྒྲ་སོ་སོ་ལ་སྤྱོད་པ་ཟེར། ད་འདི་གི་སྤྱོད་པ་ཡང་དེ། སོ་སོ་ལ་སྦྱོར་བ། སོ་སོ་ལ་སྦྱོར་བ། འོ་ཡ། འོ་ད་དེ་མཐོང་ན་ད་འདི་གི། སོ་སོ་ལ་སྦྱོར་བ། དེ་ན་གོང་གི་འདི་སུའི་ག་ནི་འདོད་དགུར་སྤྱོད་པ་གི་ཅི་ཟ་ཚོ། འདོད་དགུར་སྦྱོར་བ་ཟེར་ཡོད་གི་ན། ད་འདོད་དགུར་སྤྱོད་པ་ཟེར་ག། དེ་ཡང་མི་རིགས་ཏེ། འདི་ནི་ནང་གི་བྱེད་པའི་སྐྱེས་བུ་དག་ཡིན་པ་བཞིན་དུ་ལས་འབྲས་ཀྱི་སྐབས་སུ་ཕུང་པོ་རྣམས་ཡིན་ནོ་ཞེས། འདོད་དགུར། འོ་ལ་ཡིན་རྒྱུ། འདོད་དགུར་སྦྱོར་བ། ཡིན་གྱི་ན་གོ་བདེ་ནས་དང་ཟེར་ཡ། གོ་གོ་མོ་དང་ན་འདོད་དགུར་སྤྱོད་པ་ཟེར་བ། འོ་ལ་ན་འདོད་དགུར་སྤྱོད་པ་ཟེར། ད་སྤྱོད་པ་ཟེར་ན། སྦྱོར་བ་ཟེར་ན་གཉིས་ཀའི་སྟེང་ནས་གོ་ཡང་ཐུབ་གི། འདོད་དགུར་སྤྱོད་པ་ཟེར་ན་ད་དེ་གི་ཐ་སྙད་དུ་ད་ཡང་ཚིག་གོ་ནི་རེད། གཞི་དེ་གོ་བ་ལ་སྤྱོད་དགོས། གཞི་དེ་གོ་རྒྱུ་ཆེད་དུ་དེ་ད་ཐ་སྙད་དུ་ད་ཚིག་གོ་ནི་རེད། བེད་སྤྱོད་དགོས་ནོ། གཞི་གཞན་པ་གོ་ཡང་གཞི་འདི་གོ་རྒྱུ་ཆེད་དུ་ཡང་ཐ་སྙད་དུ་བེད་སྤྱོད་དགོས་ནོ། ཡང་འདོད་དགུར་སྤྱོད་པ་ཟེར་ན་ད་འདོད་དགུར་སྦྱོར་བ་ཟེར་ན་ཡིན་རྒྱུ། ཐ་སྙད་དུ་དེ་ལ་སྦྱོར་དགོས་ནོ། འོ་དེ་རེད། འོ་ཡ། ད་འདི། རེས་འགའ་ཚོགས་པ་ཅན་ཕུང་པོ་རྣམས་ལ་ཉེ་བར་སྦྱོར་བ་འདི་ལ་ཟེར། བདག་གི་སྒྲ་རེས་འགའ་ཕུང་པོ་ཚོགས་པ་ལ་ཡང་འཇུག་ག་ཟེར་གོ་ནོ། རེས་འགའ་ཚོགས་པ་ཅན་ཕུང་པོ་རྣམས་ལ་ཉེ་བར་སྦྱོར་བ་འདི་ལ་ཟེར། དེ་སྦྱོར་གོ་ནོ། འོ་འདི་ལ་སྔར་དེ་ལྟར་འདོད་དགུར་བདག་གི་སྒྲ་སོ་སོ་ལ། ད་སྤྱོད་པ་ཟེར་ན་སྦྱོར་བ་ཟེར་ན་མི་ཐོབ་བོ་ཞེས་ཉེ་བར་བཤད་ཟིན་པའི་ཕྱིར་རོ་ཟེར། འོ་ཡ། ད་གོང་ནས་བཤད་ནོ་གི་རིགས་པ་དེའི་སྟེང་ནས་ད་ཡང་རང་གི་འདོད་འདོད་ལ་དེ་སྐད་ན་མི་འགྲིག་ནོ། འོ་ཡ། ད་འདི། ཕུང་པོ་ལ་བདག་ཏུ་ལྟ་བ་ཟེར་གོ་དུས་ད་སོ་ཕུང་པོ་ཁོ་ན་ལ། ད་ཡང་དག་པར་རྗེས་སུ་ལྟའོ་ཟེར་ནས། ད་དེ་མོ་དཀའ་བ། འོ་ཡ། ད་འདི། ད་ཕུང་པོ་ཚོགས་པ་དེ་བདག་ཡིན་ནོ་དེ་སྟོན་དགོས་ནོ་ཡིན་ན། ད་འདི་མགོན་འདུལ་བ་དཔང་པོ་ཡིན་ཟེར་གོ་དུས་ད་ཚོ་བདག་ཉིད་བདག་གི་མགོན་འདུལ་བ་དཔང་པོ་ཡིན་ཟེར་གོ་དུས་ད་ཚོ་ར་བདག་གི་སྒྲ་འཇུག་སོ་དེ་ཚོགས་པ་ཡིན་དགོས། ངུ་མོ་དེ་བདག་གི་སྒྲ་འཇུག་སོ་དེ་ཚོགས་པ་ཡིན་དང་ན། ཚོགས་པ་དེ་བདག་ཡིན་ནོ་དེ་སྟོན་དགོས་ནོ་ཡིན་ན། མདོ་གཞུག་མོ་གི་འདི་སྐབས་ནས་ར་བདག་ཉིད་བདག་གི་མགོན་ཡིན་ཟེར་གོ་དུས་ད་ཚོ་ད། འོ་ཡ། བདག་དེ་བདག་གི་མགོན་ཡིན་ཟེར་གོ་དུས་ད་ཚོ་ད་ཚོགས་པ་དེ་ད་བདག་གི་མགོན་ཡིན་ནོ་དེ་གོ་དགོས། ད་ངུ་མོ་ཀ་བ་ཚོགས་པ་དེ་བདག་ཡིན་ནོ་དེ་གས་སྟོན་གི་ཡོད། གཞུག་མོ་ཀ་བ་ཡང་ཚོགས་པ་ཅན་དེ་བདག་ཡིན་ནོ་དེ་གས་སྟོན་གི་ཡོད། དེ་ཟེར་བཏང་ན། ཚོགས་པ་ཅན་ལ་བདག་གི་སྒྲ་འཇུག་མ་རེད། ཚོགས་པ་ཅན་ལ་བདག་གི་སྒྲ་འཇུག་གི་ཡོད། ངུ་མོ་ཀ་བ་ཚོགས་པ་ལ་ད་བདག་གི་སྒྲ་འཇུག་གི་ཡོད་ཟེར་ནས། འོ་དེ་གས་བཤད་ན་རང་གི་ད་འདོད་འདོད་གི་རང་གི་འདོད་པ་གཙོ་བོར་བཟུང་བ་ནས་ད་དེ་གས་བཤད་གོ་ནོ་མིན་ཏེ་རིགས་པ་མེད་གི་ཟེར་ནོ། འོ་ད་དེ་མོ་དོན་དག་དེ་རེད། ཡང་སྐྱོན་གཞན་ཡང་ཡོད་དེ། ཕུང་པོའི་ཚོགས་པ་བདག་ཏུ་འདོད་པ་དེའི་ཚེ། ཤིང་རྟ་དེའི་ཡན་ལག་གི་ཚོགས་པ་ཕྱོགས་གཅིག་ཏུ་གནས་པ་ནི་ཤིང་རྟ་ཉིད་དུ་འགྱུར་བའི་སྐྱོན་ཡོད་དེ་ཟེར། ད་སྐྱོན་གཞན་ཆི་ཟིག་གི་དེ་ཟེར་ན། ད་ཕུང་པོ་གི་ཚོགས་པ་བདག་ཏུ་འདོད་པ་དེའི་ཚེ་ཟེར། འོ་ད་ཕུང་པོ་གི་ཚོགས་པ་དེ་བདག་ཏུ་ཁས་བླངས་བཏང་ན། ཤིང་རྟ་དེའི་ཡན་ལག་གི་ཚོགས་པ་ཕྱོགས་གཅིག་ཏུ་གནས་པ་རྣམས་ཟེར། ད་ཤིང་རྟ་གི་ཡན་ལག་གི་ཚོགས་པ། ཤིང་རྟ་གི་ཡན་ལག་ཡོངས་རྫོགས་ཕྱོགས་གཅིག་ལ་ཚོགས་ཡོད་ད་ནོ། འོ་ཚོགས་པ་དེ་ད་ཕྱོགས་གཅིག་ཏུ་གནས་པ་རྣམས་ཟེར། ཤིང་རྟ་ཉིད་དུ་འགྱུར་བའི་སྐྱོན་ཡོད་དེ་ཟེར། ད་ཤིང་རྟ་ཉིད་དུ་འགྱུར་བའི་སྐྱོན་ཡོད་གི་ཟེར། ཤིང་རྟ་མ་བསྒྲིགས་གོང་བ་ད་ཡན་ལག་ཡོངས་རྫོགས་ཚང་ཡོད་ད་ནི། ད་ཤིང་རྟ་མ་བསྒྲིགས་གོང་བ་ད། ད་དེ་གི་ཚོགས་པ་ཙམ་པོ་དེ། འོ་ཡ། ཡན་ལག་ཅན་ཡོངས་རྫོགས། མ་རེད། ཡན་ལག་ཡོངས་རྫོགས་ཕྱོགས་གཅིག་ཏུ་གནས་པ་དེ་ད་ཤིང་རྟ་ཉིད་དུ་འགྱུར་བའི་སྐྱོན་ཡོད་གི། དེ་ཡོད་ནོ་རྒྱུ་མཚན་གྱིས་ད། ཚོགས་པ་དེ་ཕུང་པོ་གི་ཚོགས་པ་དེ་ད་བདག་མིན་ནོ། དེས་ན་ད་ཤིང་གི་ཚོགས་པ་དེ་ར་ནགས་ཚལ་མིན་ནོ། ཤིང་གི་ཚོགས་པ་ལ་ད་ནགས་ཚལ་ཟེར་ནས་བཏགས་བཏང་ནོ། ཤིང་གི་ཚོགས་པ་ད་ནགས་ཚལ་གི་གདགས་གཞི་ཡིན། ད་དཔེའི་སྟེང་ནས་ར་དེ། དོན་གྱི་སྟེང་ནས་ར་དེ། འགྱུར་བའི་སྐྱོན་ཡོད་དེ། ཤིང་རྟ་དང་བདག་གཉིས་རང་གི་ཡན་ལག་ཚོགས་པ་ལ་འཇོག་མི་འཇོག་མཚུངས་པའི་ཕྱིར་རོ་ཟེར། འོ་ད་ཤིང་རྟ་ར་བདག་གཉིས་ཀ་ད་རང་གི་ཡན་ལག་ཚོགས་པ་ལ་འཇོག་མི་འཇོག་ད་མཚུངས་གི། འོ་ཡ། ད་སུ་གོ་ནི་ར། ཤིང་རྟ་རང་གི་ཡན་ལག་ཚོགས་པ་ལ་འཇོག་ཐུབ་ན་ བདག་ར་རང་གི་ཡན་ལག་ཚོགས་པ་ལ་འཇོག་ཐུབ་གི། འོ་ཡ། ཤིང་རྟ་རང་གི་ཡན་ལག་ཚོགས་པ་ལ་འཇོག་མི་ཐུབ་ན་བདག་ར་རང་གི་ཡན་ལག་ཚོགས་པ་ལ་ད་འཇོག་མི་ཐུབ་གི། མཚུངས་པར་བསྟན་པ་ཡང་མདོ་ལས་ཟེར་ན། ད་དེ་གཉིས་མཚུངས་ནོ། ད་མདོ་ན་ཆི་གི་བསྟན་ཡོད་གི་ཟེར་ན། བདག་ཅེས་བྱ་བ་བདུད་ཀྱི་སེམས། ཁྱོད་ནི་ལྟ་བར་གྱུར་པ་ཡིན། འདུ་བྱེད་ཕུང་པོ་འདི་སྟོང་སྟེ། འདི་ལ་སེམས་ཅན་ཡོད་མ་ཡིན། ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟར་བརྗོད་པ་ལྟར། དེ་བཞིན་ཕུང་པོ་རྣམས་བརྟེན་ནས། ཀུན་རྫོབ་སེམས་ཅན་ཞེས་བྱའོ། ཞེས་གསུངས་སོ་ཟེར། ཨོ་ཡ། ད་བདག་ཅེས་བྱ་བ་བདུད་ཀྱི་སེམས་ཟེར་ནས། ད་བདག་འཛིན་དེ་ད་བདུད་ཀྱི་སེམས། སེམས་ངན་པ་ཟེར་ནས། ཨོ་ཡ། རང་གི་ད་གནོད་བྱེད་ཟེར། ད་བདུད་དེ་ཡིན་ན་རང་གི་གནོད་བྱེད། འོ་ད་བདག་ཅེས་བྱ་བ་བདུད་ཀྱི་སེམས་ཟེར། བདག་ཏུ་འཛིན་པ་དེ་ད་བདུད་ཀྱི་སེམས། འོ་དེ་རེད། གནོད་བྱེད་ཀྱི་སེམས་ཟེར། འོ་ད་དེ་མོ་གི་གནོད་བྱེད་ཀྱི་སེམས། ཁྱོད་ནི་ལྟ་བར་གྱུར་པ་ཡིན་ཟེར། ད་ཁྱོད་ཡིན་གྱི་ན་དེ་ལྟར་ལྟ་བར་གྱུར་པ་ཡིན་ཟེར། འོ་ད་དེ་ལྟར་བལྟས་ནས་བལྟས་ན་ད་ཁྱོད་ལ་གནོད་པར་འགྱུར་ཟེར་ནོ་དེ་རེད། འོ་ད་དོན་ལ་ཆི་མོ་ཟེར་ཡིན་ཟེར་ན། ད་འདུ་བྱེད་ཕུང་པོ་འདི་སྟོང་སྟེ་ཟེར། འོ་ཡ། ད་འདུ་བྱེད་ཕུང་པོ་འདི་སྟོང་སྟེ་ཟེར། ད་རང་བཞིན་གྱིས་གྲུབ་པས་སྟོང་པ་ཡིན། འདུ་བྱེད་ཕུང་པོ་འདི་སྟོང་སྟེ་ཟེར། འདི་ལ་སེམས་ཅན་ཡོད་མ་ཡིན་ཟེར། འོ་ད་འདི་ལ་སེམས་ཅན་ཡོད་མ་ཡིན་ཟེར། ད་བདག་རང་ད་ཕུང་པོ་རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་ནོ། ད་བདག་རང་བཞིན་གྱིས་གྲུབ་པས་སྟོང་པ་ཡིན། འོ་དེ་རེད། འདི་ལ་སེམས་ཅན་ཡོད་མ་ཡིན། དེ་རེད། ད་ཇི་ལྟར་ཡན་ལག་ཚོགས་རྣམས་ལ་བརྟེན་ནས་ཟེར། འོ་ད་འདི་བདག་རང་དབང་བ་ཟིག་ར་དེ་ད་མེད་ནོ། བདག་རང་བཞིན་གྱིས་གྲུབ་པ་ཟིག་ད་ཕུང་པོ་སྟེང་ན་ད་བཙལ་རྒྱུ་མེད་ནོ། ཕུང་པོ་གི་གསེབ་ནས་ད་བདག་རང་བཞིན་གྱིས་གྲུབ་པ་ཟིག་ད་རྙེད་རྒྱུ་མེད་ནོ། ད་བདག་དེ་ད་ཕུང་པོ་ལ་བརྟེན་ནས་བཏགས་པ་ཙམ་པོ་འོ་དེ་ཡིན་ནོ། ད་དེ་དཔེ་བཞག་ན་ད་ཇི་ལྟར་ཡན་ལག་ཚོགས་རྣམས་ལ་བརྟེན་ནས་ཤིང་རྟར་བརྗོད་པ་ལྟར་དུ། ད་དེ་བཞིན་ཕུང་པོ་རྣམས་བརྟེན་ནས། ཕུང་པོ་རྣམས་ལ་བརྟེན་ནས་ད་ཀུན་རྫོབ་སེམས་ཅན་ཞེས་བྱའོ་ཟེར། ད་སེམས་ཅན་དེ་བཏགས་པ་ཙམ་པོ། འོ་ཡ། ད་སེམས་ཅན་དེ་ཀུན་རྫོབ་ཏུ་ཡོད་པ་དེ་མོ་ཡིན་ནོ་མིན་ཏེ། དོན་དམ་པར་ཡོད་པ་དེ་མོ་མིན་ནོ། ཞེས་གསུངས་སོ། དེ་ནས་གཉིས་པ་ནི། འོ་ཡ། དེ་ཚེ་དེ་ཡི་ཡན་ལག་ཚོགས་གནས་རྣམས། ཤིང་རྟ་ཉིད་འགྱུར་ཤིང་རྟ་དང་བདག་མཚུངས། མདོ་ལས་ཕུང་པོ་བརྟེན་ནས་ཡིན་གསུངས་པ། ཡིན་གསུངས་པ། དེ་ཕྱིར་ཕུང་པོ་འདིས་ཙམ་བདག་མ་ཡིན། འོ་དེ་རེད། གཉིས་པ། གཉིས་པ་དེ། མདོ་གཞན་ལ་བརྟེན་ནས་ཕུང་པོ་ཚོགས་ཙམ་བདག་མིན་པར་བཤད་པ། ཕན་དགོས་པ། གཉིས་པ་ནི། སྔར་བཤད་པ་དེ་ལྟར་ན། མདོ་ལས་ཕུང་པོ་ཚོགས་པ་ལ་བརྟེན་ནས་སེམས་ཅན་དུ་གདགས་པ་ཡིན་ནོ་ཞེས་གསུངས་པ་དེའི་ཕྱིར། མདོ་ན་དེ་སྐད་གསུངས་ནོ་དེའི་རྒྱུ་མཚན་གྱིས་ད་ཕུང་པོ་འདུས་པ་སྟེ་ཚོགས་པ་ཙམ་བདག་མ་ཡིན་ནོ་ཟེར། ད་ཕུང་པོ་ཚོགས་པ་ལ་བརྟེན་ནས་ད་སེམས་ཅན་དུ་གདགས་པ་ཡིན་ཟེར་ནས་དེ་སྐད་གསུངས་ནོ་རྒྱུ་མཚན་གྱིས་ད། ཕུང་པོ་འདུས་པ་ར་ཕུང་པོ་ཚོགས་པ་ཙམ་པོ་དེ་ད་བདག་མ་རེད། དེ་ཉིད་སྒྲུབ་པའི་ངག་གིས་གསལ་བར་བྱེད་པ་ནི་ཟེར། ད་ལྟ་སྒྲུབ་ངག་གི་སྟེང་ནས། སྒྲུབ་ངག་གི་སྟེང་ནས་གསལ་བར་བྱེད་པ། དེ་ནི། གང་ཞིག་ལ་བརྟེན་ནས་གང་བཏགས་པ་དེ་ནི་བཏགས་པ་ཉེ་བར་ལེན་པའི་ཡན་ལག་ཚོགས་པ་ཙམ་མ་ཡིན་ཏེ་ཟེར། འོ་ད་གང་ཞིག་ལ་བརྟེན་ནས། ད་གང་དང་གང་ཡིན་ན། གང་ཞིག་ལ་བརྟེན་ནས་གང་བཏགས་པ། གདགས་གཞི་གང་ཞིག་ལ་བརྟེན་ནས་བཏགས་ཆོས་གང་ཞིག་བཏགས་པ་དེ་ནི། ད་བཏགས་ཆོས་དེ་ད་ཉེ་བར་ལེན་པའི་ཡན་ལག་ཚོགས་པ་ཙམ་མ་ཡིན་ཏེ་ཟེར། ད་གདགས་གཞི་ཚོགས་པ་ཙམ་པོ་དེ་ད་བཏགས་ཆོས་དེ་མ་རེད། བཏགས་པ་ཉེ་བར་ལེན་པའི་ཡན་ལག་ཚོགས་པ་ཙམ་མ་ཡིན་ཏེ་ཟེར། བརྟེན་ནས་བཏགས་པའི་ཕྱིར་འབྱུང་བ་ལས་གྱུར་པ་བཞིན་ནོ་ཟེར། འོ་ད་བརྟེན་ནས་བཏགས་པ་ཡིན་ནོ། དེ་ལ་བརྟེན་ནས་བརྟེན་ནས་བཏགས་པ་ཡིན་ནོ་རྒྱུ་མཚན་གྱིས་ད། གདགས་གཞི་དེ་ད་བཏགས་ཆོས་དེ་ཡིན་ས་མི་འགྲོ་ཟེར། བརྟེན་ནས་བཏགས་པའི་ཕྱིར། ད་དཔེ་བཞག་ན་འབྱུང་བ་ལས་གྱུར་པ་བཞིན་ནོ་ཟེར། ད་འབྱུང་བ་ལ་བརྟེན་ནས་ད་འབྱུང་འགྱུར་དུ་བཏགས་ཟེར། འོ་ད་འབྱུང་འགྱུར་དུ་འབྱུང་བ་ཡིན་ས་མི་འགྲོ། འོ་ཡ། མ་རེད། འབྱུང་བ་དེ་འབྱུང་འགྱུར་ཡིན་ས་མི་འགྲོ། བརྟེན་ནས་བཏགས་པའི་ཕྱིར་འབྱུང་བ་ལས་གྱུར་པ་བཞིན་ནོ། ཇི་ལྟར་འབྱུང་བ་དག་རྒྱུར་བྱས་ནས་འབྱུང་བ་ལས་གྱུར་པ་སྔོན་པོ་ལ་སོགས་པ་དང་། མིག་ལ་སོགས་པ་བཏགས་མོད་ཀྱི། འོ་ད་འབྱུང་བ་རྒྱུར་བྱས་ཏེ་བཏང་ནས། ད་འབྱུང་བ་ལས་གྱུར་པ། འབྱུང་འགྱུར་གྱི་གཟུགས་སྔོན་པོ་ལ་སོགས་པ་ར། ད་མིག་ལ་སོགས་པ་དེ་ཤེས་བཏགས་ཟིག། བཏགས་མོད་ཀྱི། དེ་ཉིད་འབྱུང་བ་འདུས་པ་ཙམ་ཉིད་ནི་མ་ཡིན་ནོ་གསུངས། འོ་ཡ། ད་སྔོན་པོ་ལ་སོགས་པ་ར་མིག་ལ་སོགས་པ་ཡིན་གྱི་ན་འབྱུང་བ་འདུས་པ་ཙམ་མ་རེད། ད་འབྱུང་བ་འདུས་པ་ཙམ་ད་སྔོན་པོ་ལ་སོགས་པ་ཡིན་ནོ་དེ་ཁས་ལེན་མི་ཉན་གི། འབྱུང་བ་འདུས་པ་ཙམ་གི་ལ་སོགས་པ་ཡིན་ནོ་དེ་ཁས་ལེན་མི་ཉན་གི། འོ་ཡ། ད་འབྱུང་བ་རྒྱུར་བྱས་ནས་འོ་དེ་ཁས་བཏགས་ནོ་རེད། ད་འབྱུང་བ་རྒྱུར་བྱས་ནས་བྱུང་ནོ་དེ་མོ་ཡིན་ནོ་འདི་ཡང་སྔོན་པོ་ར་མིག་ལ་སོགས་པ་ཡིན་ན། ཅིག་ལྟོས་མེད་དུ་གྲུབ་པ་དེ་མོ་མ་རེད་མོ། ལྟོས་ནས་གྲུབ་ནོ་དེ་རེད། འབྱུང་བ་ལ་ལྟོས་ནས་གྲུབ་ནོ་དེ་རེད། དེ་བཞིན་དུ་བདག་ཕུང་པོ་རྒྱུར་བྱས་ནས་བཏགས་པའི་རང་བཞིན་ཅན་ཡིན་ཡང་ཟེར་ན། འོ་ད་དཔེ་དེ་བཞིན་དུ་བདག་ཡིན་གྱི་ན་ར་ཕུང་པོ་རྒྱུར་བྱས་ནས། འོ་ཡ། ཕུང་པོ་རྒྱུར་བྱས་ནས་བཏགས་པའི་རང་བཞིན་ཅན་ཡིན་ཡང་ཟེར། འོ་ཡ། ད་འདི་ཡིན་གྱི་ན་ར་རྒྱུ་མཚན་ཉིད་པ་དེ་མོ་གོ་ཡིན་ན་གདགས་གཞི། འོ་ཡ། འདོགས་པའི་གཞི་བྱས་ནོ། གདགས་གཞི་ལ་བྱས་ནོ། འོ་དེ་རེད། འོ་ཡ། དེ་བཞིན་དུ་ཕུང་པོ་རྒྱུར་བྱས་ནས་བཏགས་པའི་རང་བཞིན་ཅན་ཡིན་ཡང་ཕུང་པོ་ཚོགས་པ་ཙམ་ཡིན་པར་མི་རུང་ངོ་ཞེས་པའོ་ཟེར། འོ་ད་ཕུང་པོ་ཚོགས་པ་ཙམ་བདག་ཡིན་པར་མི་རུང་ངོ་ཟེར། འོ་དེ་རེད། གལ་ཏེ་མདོ་ལས་ཕུང་པོ་ཚོགས་པ་ལ་བརྟེན་ནས་ཞེས་གསུངས་ན་ཟེར། འོ་ད་འདི་ནི་མདོ་ན་ཕུང་པོ་ཚོགས་པ་ལ་བརྟེན་ནས་ཞེས་གསུངས་ན་ཚོགས་པ་གང་ཟག་ཏུ་མི་རུང་ཡང་ཟེར། འོ་ཡ། དེ་བཞིན་ཕུང་པོ་རྣམས་བརྟེན་ནས་ཞེས་པ་ཙམ་ལས་མེད་པས་ཟེར། ད་དཔེ་གི་སྐབས་ན་ཕུང་པོ་པར། གལ་ཏེ་མདོ་ལས་ཕུང་པོ་ཚོགས་པ་ལ་བརྟེན་ནས་ཞེས་གསུངས་ན་ཚོགས་པ་གང་ཟག་ཏུ་མི་རུང་ཡང་ཟེར། འོ་ཡ། མདོ་ན་ཕུང་པོ་ཚོགས་པ་ལ་བརྟེན་ནས་དེ་ཁས་གསུངས་ཡོད་ཀྱི་ན་ཟེར་ནས། ད་འདི་དོན་དག་དེ་ཁས་འདི་ཁས་གོ། གལ་ཏེ་མདོ་ལས་ཕུང་པོ་ཚོགས་པ་ལ་བརྟེན་ནས་ཞེས་གསུངས་ན་ཟེར། འོ་དེ་ཁས་གསུངས་ཡོད་ཀྱི་ན་ཚོགས་པ་གང་ཟག་ཏུ་མི་རུང་ཡང་ཟེར། འོ་དེ་ཁས་མི་རུང་གི་ར། ད་མདོ་ན་དེ་བཞིན་ཕུང་པོ་རྣམས་བརྟེན་ནས་ཞེས་པ་ཙམ་ལས་མེད་པས་ཟེར། འོ་ད་འདི་མོ་ཟིག་ནི་མེད་གི་ཟེར། ཕུང་པོ་རྣམས་བརྟེན་ནས་ཟེར་ནས་ད་ཕུང་པོ་ཚོགས་པ་ལ་བརྟེན་ནས་ཟེར་དེ་གས་མེད་གི་ཟེར། དེ་བཞིན་ཕུང་པོ་རྣམས་བརྟེན་ནས་ཞེས་པ་ཙམ་ལས་མེད་པས་ཕུང་པོ་ཚོགས་པ་གང་ཟག་གི་རྟེན་དུ་འཇོག་གི། འོ་ཡ། ཁུངས་མིན་ནོ་སྙམ་ན། འོ་ད་ཕུང་པོ་ཚོགས་པ་དེ་ད་གང་ཟག་གི་གདགས་གཞི། ད་གང་ཟག་གི་གདགས་གཞིར་འཇོག་གི། འོ་ཡ། ད་དེ་གི་ཁུངས་མི་འགྱོ་གི་དུ་འདོད་ན། འོ་ཡ། དེ་ནི་མ་ཡིན་ཏེ་ཟེར། ད་དེ་ཁས་བླངས་ན་དེ་མི་འགྲིག་གི་ཟེར། དེ་ནི་མ་ཡིན་ཏེ་ཟེར། དཔེ་གི་སྐབས་སུ་ཟེར། ད་དཔེ་གི་སྐབས་སུ་ཇི་ལྟར་ཡན་ལག་ཚོགས་རྣམས་ལ་ཞེས་ཡན་ལག་ཚོགས་པ་ལ་བརྟེན་ནས་ཤིང་རྟར་བཤད་ལ་ཟེར། འོ་ཡ། ད་འདི་ན་འདི་གི་མདོ་ན་ཇི་ལྟར་ཡན་ལག་ཚོགས་རྣམས་ལ་བརྟེན་ནས་ཤིང་རྟར་བརྗོད་པ་ལྟར་ཟེར་ནས་དཔེ་གི་སྟེང་ན་ཡན་ལག་ཚོགས་རྣམས་ལ་དེ་ཟེར་ཡོད་གི། འོ། དཔེ་ཅན་གྱི་སྐབས་ན་དེ་བཞིན་ཕུང་པོ་རྣམས་བརྟེན་ནས་ཟེར་བ་འདི་ཕུང་པོ་ཚོགས་པ་ལ་བརྟེན་ནས་དེ་གས་ཟེར་མེད་ཀི་ར། ད་དཔེ་ཅན་གྱི་ད་བརྗོད་སྲོལ་ཡིན་གྱི་ན་འདྲ་གོ། འོ་ཡ། དེ་ནི་མ་ཡིན་ཏེ། དཔེའི་སྐབས་སུ་ཇི་ལྟར་ཡན་ལག་ཚོགས་རྣམས་ལ་ཞེས་ཡན་ལག་ཚོགས་པ་ལ་བརྟེན་ནས་ཤིང་རྟར་བཤད་ལ་ཟེར། འོ་དེ་བཤད་ཡོད་གི། དེ་ཕྱིར་ཤིང་རྟ་དང་དཔེ་དོན་དུ་བསྒྲིགས་པ་ན་དེ་བཞིན་ཕུང་པོ་རྣམས་བརྟེན་ནས་ཞེས་པའི་སྐབས་སུ་ཚོགས་པ་དངོས་སུ་མ་བརྗོད་ཀྱང་ཟེར། འོ་ད་ཚོགས་པ་དེ་དངོས་སུ་བརྗོད་མེད་ན་ར་དེ་དོན་དགོས་པར་ཤིན་ཏུ་གསལ་བས་ཟེར། ད་ཚོགས་པ་དེ་ཤི་ན་འོང་། འོ་ཡ། དེ་དེ་དོན་དགོས་གི་ཟེར། དེ་གི་ཚིག་དེ། ཚིག་དངོས་སུ་མེད་ན་ར་ཚིག་དེ་ཁོངས་ནས་འདོན་དགོས་གི་ཟེར། ད་ཁོངས་ནས་ཚུར་འདོན་དགོས་གི་ཟེར། ཁོངས་ནས་བཏོན་ནས་དེ་དང་ད་དེ་ཁས་འགྲེལ་རྒྱག་དགོས་གི་ཟེར། འོ་ཡ། དེ་དོན་དགོས་པར་ཤིན་ཏུ་གསལ་བས་མཁས་པའི་དབང་པོས་མདོ་ཚིག་ཟུར་རེའི་ནུས་པ་འདོན་ལུགས་ཡིན་པས་ཟེར། ད་མཁས་པའི་དབང་པོ། འོ་ཡ། ད་འདི་མདོ་གི་ཚིག་ཟུར་རེ་རེ་གི་ནུས་པ་འདོན་ལུགས་ཡིན་པས་ཞིབ་པར་གོ་ན་བློ་ལ་དགའ་བ་སྐྱེད་པའོ་ཟེར། ད་འདི་རིགས་ཞིབ་པར་གོ་ཡེ་ནས་བལྟས་ན་བློ་ལ་དགའ་བ་སྐྱེད་པ། འོ་ཡ། དཔལ་ལྡན་ཟླ་བ་གྲགས་པ་གིས་མདོ་གི་ཚིག་ཟུར་རེ་གི་ནུས་པ་འདོན་ལུགས། ད་གོང་ན་ཁོ་ན་ཟེར་གོ་ནོ་འོ་ག་ཡིན་གྱི་ན་ར་ཡང་དེ་ནུས་པ་འདོན་དགོས། དེ་དགག་ཕྱོགས་ནས་དེ་གི། འོ་ཡ། ད་ཕུང་པོ་ལས་དོན་གཞན་པའི་བདག་ད་ལྟ་བདག་ལྟའི་དམིགས་པ་ཡིན་པ་དེ་འགོག་གི་ཡོད་ཟེར་ནས་ཁོ་ན་ཟེར་གོ་ནོ་དེ་གི། ཁོ་ན་གི་ཚིག་གི་ནུས་པ་དེ་དེ་ཁས་འདོན་དགོས། འོ་ཡ། སེམས་ཙམ་ཟེར་གོ་ནོ་གི་ད་འདི་ས་བཅུ་པ་གི་མདོ་ར་དེ་ནས་ལྷན་ཅིག་ད་ཚོ་སེམས་ཙམ་ཟེར་གོ་ནོ་གི་ཙམ་སྒྲ་གི་ནུས་པ་དེ་འདོན་རྒྱུ་ད་ཚོ་རེད། ད་དེ་རྟག་བདག་བྱེད་པ་པོ། འོ་ཡ། བྱེད་པ་པོ་བདག་རྟག་པ། འོ་ཡ། དེ་ད་འདི་སྣོད་བཅུད་ཀྱི་འཇིག་རྟེན་གྱི་བྱེད་པ་པོ་ཡིན་པ་དེ་འགོག་གི་ཡོད་ཟེར་ནས། ཙམ་སྒྲ་གི་ནུས་པ་དེ་དེ་ཁས་འདོན་དགོས། འོ་ད་མཁས་པའི་དབང་པོ་ད་དཔལ་ལྡན་ཟླ་བ་གྲགས་པ་གསུང་གི་ཡིན་ན་མདོ་གི་ཚིག་ཟུར་རེ་གི་ནུས་པ་འདོན་ལུགས་ཡིན་པས་ཟེར། ད་ནུས་པ་འདོན་ལུགས་ཡིན་གྱི་ན་ར་ད་ཁྱད་དུ་འཕགས་པ་ཡིན། དེ་མོ་ཡིན་ནོ་ད་ཞིབ་པར་གོ་ན། འོ་ད་འདི་ལ་སོགས་པ་ཞིབ་པར་གོ་ན་ད་བློ་ལ་དགའ་བ་སྐྱེད་པའོ་ཟེར། ད་མཁས་པ་གི་རྣམ་དཔྱོད་དེ་གི་ད་ཡིད་འཕྲོག་ཡིན་ནས་ད་བློ་ལ་དགའ་བ་སྐྱེད་པ། འོ་ཡ། དེ་རེད། ད་མཁས་པ་མགུ་བའི་ལེགས་བཤད་ཀྱི་འགྱོ་ནོ། ད་དེ་སྟོན། ད་ནམ་ཡིན་ན་ར་རྨོངས་པ་ངོ་མཚར་སྐྱེད་པའི་གཏམ་གྱི་ལོག་ན་ད་མི་ཧྲ་ནོ། ད་མཁས་པ་མགུ་བའི་ད་ལེགས་བཤད་དེ་དེ་གི་སོང་ན་ད་ཧྲ་ནོ། ད་དེ་གསུང་གི་ད་ནོ་དེ་རྒྱུ་མཚན། འོ་དེ་མིན་འདི་ད། མཁས་པ་ཟིག་གི་ཉན་ན་ད་ཞིག་ཧ་ཅང་གི་ཡང་ད་དགའ་བ་སྐྱེ་ཐུབ་ནས་འོ་དེ་མོ་ཡིན་ནས། ད་བླུན་པོ་ར་བློ་ཁ་དམན་པ་ཉན་ན་དེ་ན་ཅང་གོ་རྒྱུ་མེད་ནས། འོ་དེ་མོ་ཡིན་ན་ད་རང་གི་བློ་སྐྱོན་ཡིན་ནོ་མིན་འདི་ཡང་སྐུ་ན་ར་གསུང་བ་བོ་གི་བློ་སྐྱོན་འོ་དེ་མོ་མ་རེད། ད་རྨོངས་པ་ངོ་མཚར་སྐྱེད་པའི་གཏམ་ཟེར་གོ་རྒྱུ་ད་ཚོ་ད་རྨོངས་པ་དབང་པོ་རྟུལ་རིགས་ད་ངོ་མཚར་མི་དགོས་སོ་ད་ངོ་མཚར། ད་རྫུ་འཕྲུལ་ར་དེ་མོ་ད་ཅིག་འདྲ་མི་འདྲ་དེ་མོ་གི་ཅིག་སུ་གོ་ནི་ར་ད་གྲུབ་རྟགས་བཟོ་དེ་མོ་དེ་བཤད་གི་བསྡད་ན་ད་བླུན་པོ་རིགས་ད་ངོ་མཚར་སྐྱེ་བོ་ནོ་དེར། ད་རྨོངས་པ་ངོ་མཚར་སྐྱེད་པའི་གཏམ་ཟེར་གོ། ཨོ་ཡ། དེ་ནས་བུམ་པ་ལ་སོགས་པ་རྣམས་ཀྱིས་མ་ངེས་པ་ཉིད་དོ་ཞེ་ན་དེ་ཡང་ཡོད་པ་མ་ཡིན་ཏེ་ཟེར། ད་བུམ་པ་ལ་སོགས་པ་རྣམས་ཀྱིས་མ་ངེས་ཟིག་དེ་ཟེར་དང་ན། ཨོ་ཡ། དེ་ཡང་ཡོད་པ་མ་ཡིན་ཏེ་ཟེར། ད་བུམ་པ་ཡིན་གྱི་ན་ར་དེ་ད་དཔེ་དེ་དང་འདྲ་བ་རེད། ཡན་ལག་ཚོགས་པ། ད་བུམ་པ་ཡིན་གྱི་ན་ད་ཡན་ལག་ཅན་ཟིག་རེད། ཆ་ཤས་ཅན་ཟིག་རེད། ཡིན་ན་ད་ཆ་ཤས་དུ་མ་ཚོགས་པ་ལ་བརྟེན་ནས་ད་བུམ་པ་ཟེར་བཏགས་ནོ་མིན་ཏེ། བུམ་པ་ཡིན་གྱི་ན་ར་ད་བཏགས་དོན་བཙལ་ཡི་སོང་ན་རྙེད་ཀྱི་ཡོད་ནི་དེ་མོ་མ་རེད། བུམ་པ་རང་བཞིན་གྱིས་མ་གྲུབ་པ། ད་བུམ་པ་ལ་སོགས་པ་རྣམས་ཀྱིས་མ་ངེས་པ་ཉིད་དོ་ཞེ་ན་དེ་ཡང་ཡོད་པ་མ་ཡིན་ཏེ། བུམ་པ་ལ་སོགས་པ་རྣམས་ཀྱང་གཟུགས་ལ་སོགས་པ་ཚོགས་པ་ཙམ་ཉིད་ཡིན་པར་མ་གྲུབ་པའི་ཕྱིར་དང་། འོ་ད་བུམ་པ་གི་ཆ་ཤས་རེད་དོ། འོ་ད་དེ་མོ་ཚོགས་པ་ཙམ་དེ་མ་རེད། ཚོགས་པ་ཙམ་པོ་དེ་བུམ་པ་མ་རེད། ཚོགས་པ་ཙམ་ཉིད་ཡིན་པར་མ་གྲུབ་པའི་ཕྱིར་དང་། དེར་ཡང་བདག་དང་འདྲ་བར་འགལ་ཞིང་རྟོག་པ་མཚུངས་པའི་ཕྱིར་རོ་ཟེར། དེ་ལྟ་ན་ཡིན་གྱི་ན་ར་བདག་དང་འདྲ་བར་ཡང་ཕུང་པོ་ཚོགས་པ་ཙམ་དུ་མིན་ནོ། འོ་དེ་བཞིན་དུ་ད་ཡང་བུམ་པ་གི་ཆ་ཤས་གཟུགས་ལ་སོགས་པ་ཚོགས་པ་ཙམ་པོ་དེ་ད་བུམ་པ་ཡིན་ཟེར་དང་ན། ད་ཕུང་པོ་ཚོགས་པ་ཙམ་བདག་ཡིན་ཟེར་གོ་ནོ་དེ་དང་འདྲ་བར་ད་འགལ་ཞིང་རྟོག་པ་མཚུངས་པའི་ཕྱིར་རོ་ཟེར། འགལ་རྟགས་དེ་མཚུངས་གི། རིགས་པ་གི་གནོད་པ་གཏོང་ཚུལ་དེ་མཚུངས་གི་ཟེར་ནོ་དེ་རེད། འདིས་ནི་བདག་རང་གི་ཆ་ཤས་རྣམས་ཚོགས་པ་ལ་བཞག་ཏུ་མི་རུང་བ་བཞིན་དུ་ཟེར་ནོ། ད་འདི་གི་ཚིག་དེ་འོག་གི་ཟེར་ན་ད་བདག་རང་གི་ཆ་ཤས་རྣམས་ཚོགས་པ་ལ་བཞག་ཏུ་མི་རུང་བ་དེ་བཞིན་དུ་ད་བུམ་པ་ལ་སོགས་པ་ཡང་རང་གི་ཡན་ལག་ཚོགས་པ་ཙམ་ལ་འཇོག་ཏུ་མི་རུང་བ་གཉིས་འདྲ་བར་བསྟན་ཏོ་ཟེར་ནོ། དེ་གཉིས་འདྲ་ནོ་འོ་ད་དེ་འོག་གི། ད་གསུམ་པ། གསུམ་པ། ཕུང་པོ་ཚོགས་པ་ཙམ་གྱི་དབྱིབས་ཀྱི་བཀོད་པ་བདག་ཡིན་པ་དགག་པ། ད་ཕུང་པོ་ཚོགས་པ་ཙམ་གྱི་དབྱིབས་ཀྱི་བཀོད་པ་དེ་བདག་ཡིན་པ་དགག་པ་དང་། གསུམ་པ་ནི་ཅི་སྟེ་ཕུང་པོ་ལ་སོགས་པ་ཚོགས་པ་ཙམ་ནི་ཤིང་རྟ་མ་ཡིན་ཏེ་ཟེར། ད་ཕུང་པོ་ལ་སོགས་པ་ཤིང་རྟ་གི་ཡན་ལག་རིགས་ཚོགས་པ་ཙམ་པོ་འོ་དེ་ཡིན་ན་ཤིང་རྟ་མ་རེད་ཟེར། འོ་ན་ཅི་ཞེ་ན། གང་གི་ཚེ་ཕུང་པོ་ལ་སོགས་པ་ཚོགས་པ་ན། ཤིང་རྟའི་དབྱིབས་ཁྱད་པར་ཅན་དང་ལྡན་པར་གྱུར་པ་དེའི་ཚེ་ཤིང་རྟའི་མིང་རྙེད་པར་འགྱུར་རོ་ཟེར། ད་འཁོར་ལོ་འཁོར་ལོ་ཁ་མ་ཀ་སྲོག་ཤིང་འོ་དེ་ཁེ། ད་ལྷུ་ལག་རིགས་ལྷུ་ལག་འོ་དེ་ཁེ། ཁ་མ་ཁ་མ། རང་གི་ཁ་མ་ཁ་མ་བཞག་གི་བཞག་གི་ཡོང་ན་ད་ཅི་ཟེར་དགོས་ནི་རེད། ད་ཤིང་རྟ་གི་དབྱིབས་ཁྱད་པར་ཅན་ཟིག་རྙེད་གི་མོ། གང་གི་ཚེ་ཕུང་པོ་ལ་སོགས་པ་དེ་མིན་ཏེ། ད་ཤིང་རྟ་གི་ཟེར་དགོས་ནི་རེད། ཡན་ལག་ཆ་ཚང་བོ། ད་ཕུང་པོ་སྲོག་ཤིང་ལྷུ་ལག་གཞན་པ་འོ་དེ་ཡོངས་རྫོགས་བསྒྲིགས་མེད་ར་ནས། ད་ལྷན་ཅིག་ཏུ་ཚོགས་པ་ཙམ་པོ་དེ་ཤིང་རྟ་ཡིན་ཟེར་ན་ཡང་མི་འགྲིག་གི། ད་གང་གི་ཚེ་ཕུང་པོ་ལ་སོགས་པ་ཚོགས་པ་ན་ཤིང་རྟའི་དབྱིབས་ཁྱད་པར་ཅན་དང་ལྡན་པར་གྱུར་པ་དེའི་ཚེ་ཟེར། ད་ཤིང་རྟ་གི་དབྱིབས་ཁྱད་པར་ཅན་དང་ལྡན་པ། ད་དེ་རེད། ད་དབྱིབས་ཁྱད་པར་ཅན་དེ་ད། ད་དབྱིབས་ཙམ་པོ་དེ་ད། དབྱིབས་ཐོན་དང་ནོ་དེ་ད་གི་ཤིང་རྟ་ཡིན་ཟེར་དང་ན་དེ་ཡང་མི་འགྲིག་གི། ཤིང་རྟའི་དབྱིབས་ཁྱད་པར་ཅན་དང་ལྡན་པར་གྱུར་པ་དེའི་ཚེ་ཤིང་རྟའི་མིང་རྙེད་པར་འགྱུར་རོ། དེ་བཞིན་དུ་སེམས་ཅན་གྱི་རྒྱུད་ཀྱི་གཟུགས་ལ་སོགས་པའི་ཕུང་པོ་རྣམས་ཀྱི་དབྱིབས་ཀྱི་བཀོད་པ་ཙམ་བདག་ཡིན་ནོ་ཞེ་ན། འོ་ཡ། འོ་ད་གཟུགས་ལ་སོགས་པའི་ཕུང་པོ་རྣམས་ཀྱི་དབྱིབས་ཀྱི་བཀོད་པ་ཙམ་ད་བདག་ཡིན་དུ་ཟེར་བཏང་ན། ཞེ་ན་དབྱིབས་དེ་ནི་གཟུགས་ཅན་ཁོ་ན་ལ་ཡོད་པའི་ཕྱིར་ཟེར། ད་དབྱིབས་ཡིན་གྱི་ན་གཟུགས་ཅན་ཁོ་ན་ལ་ཡོད་ནི་དེ་མོ་ཟེར། ད་གཟུགས་མེད་དྲ་དེ་མོ་ལ་ཡང་དབྱིབས་མེད་གི། དབྱིབས་དེ་ནི་གཟུགས་ཅན་ཁོ་ན་ལ་ཡོད་པའི་ཕྱིར། ཁྱོད་ལ་སྟེ་ལྟར་ན་ཟེར། ད་ཁྱོད་ལ་ཟེར་ད། དབྱིབས་ཞེ་ན་དེ་གཟུགས་ཅན་ལ་ཡོད་ཕྱིར། ཁྱོད་ལ་དེ་དག་ཉིད་བདག་ཅེས་འགྱུར་གྱི། སེམས་སོགས་ཚོགས་ནི་བདག་ཉིད་འགྱུར་མིན་ཏེ། གང་ཕྱིར་དེ་དག་ལ་དབྱིབས་ཡོད་མ་ཡིན་ཟེར། ཁྱོད་ལ་སྟེ་ལྟར་ན་ཟེར། ད་དབྱིབས་ཞེ་ན་དེ་གཟུགས་ཅན་ལ་ཡོད་ཕྱིར། ད་གཟུགས་ཅན་ཁོ་ན་ལ་ཡོད་ནོ་རྒྱུ་མཚན་གྱིས་ད་ཁྱོད་ལྟར་ན་ཟེར་གོ་ནོ། ཁྱོད་ལ་ཟེར་གོ་ནོ་ག་ཁྱོད་ལྟར་ན་ཟེར་གོ་ནོ་དེ་ཤེས་འདྲེ་གོ་ཟེར། ཁྱོད་ལ་སྟེ་ལྟར་ན་ཟེར། ད་ཁྱོད་ལྟར་ན་གཟུགས་ཅན་དེ་དག་ཉིད། གཟུགས་ཅན་དེ་དག་ཉིད། ཨོ་ཡ། གཟུགས་ཅན་དེ་དག་ཉིད་དེ་ཁོ་ན་ཟེར། ད་གཟུགས་ཅན་དེ་དག་ཉིད་དེ་ཁོ་ན། གཟུགས་ཅན་དེ་དག་ཁོ་ན་བདག་ཅེས་བྱ་བར་འགྱུར་གྱི་ཟེར། ཨོ་ཡ། ད་གཟུགས་ཅན་ཡིན་པ་དེ་དག་ཁོ་ན་ད་བདག་ཅེས་བྱ་བར་འགྱུར་གྱི། སེམས་དང་སོགས་པའི། ཨོ་ཡ། སེམས་བྱུང་གི་ཚོགས་ལ་ནི་ཟེར། ཨོ་ད་སེམས་ར་སེམས་བྱུང་གི་ཚོགས་ལ་ནི་བདག་ཉིད་དུ་འཇོག་པར་འགྱུར་བ་མིན་པར་འགྱུར་ཏེ་ཟེར། ད་བདག་བཞག་ས་མི་འགྱོ་ནས་དེ་མོ་ཟིག་གི་འགྱོ་ཟེར། གཟུགས་ཅན་དུ་མེད་དུས་ཐ་ཚོ། གཟུགས་མེད་དུས་ཐ་ཚོ་ད་སེམས་དང་སེམས་བྱུང་གི་ཚོགས་དེ་ལ་བདག་ཉིད་དུ་འཇོག་པར་འགྱུར་བ་མིན་པར་འགྱུར་ཏེ། གང་གི་ཕྱིར་ན་ཟེར། ད་རྒྱུ་མཚན་གང་གི་ཕྱིར་ན་སེམས་དང་སེམས་བྱུང་དེ་དག་ལ་དབྱིབས་ཡོད་པ་མ་ཡིན་པའི་ཕྱིར་ཏེ་ཟེར། དེ་དབྱིབས་མེད་གི། གཟུགས་ཅན་མ་ཡིན་པའི་ཕྱིར་རོ་སྙམ་དུ་བསམས་སོ་ཟེར། འོ་དེ་རེད། དེ་ལྟ་ན་ད་གཟུགས་མེད་ཁམས་འདྲ་དེ་མོ་སྐབས་ནས་ང་བདག་བཞག་ས་མི་འགྱོ་ནི་དེ་མོ་ཟིག་གོ་རྒྱུ། ད་དབྱིབས་ཚིག་བདག་ཡིན་ཟེར་ན། དེ་ནས་བཞི་བ། བཞི་བ་ཕུང་པོ་ཚོགས་ཙམ་བདག་ཏུ་འདོད་པ་ལ་གནོད་བྱེད་གཞན་བསྟན་པ། འོ་དེ་རེད། བཞི་བ་ནི་སྐྱོན་གཞན་ཡང་ཡོད་དེ། འདིས་ཉེ་བར་ལེན་པར་བྱེད་པས་ན་ཉེ་བར་ལེན་པ་པོ་རང་སྟེ་བྱེད་པ་པོ་བདག་དང་ཟེར། འོ་ཡ། ད་འདིས་ཉེ་བར་ལེན་པར་བྱེད་པས་ན། ད་ཉེ་བར་ལེན་པ་པོ་རང་སྟེ་བྱེད་པ་པོ་བདག་དང་ཟེར། ད་ཉེ་བར་ལེན་པ་པོ་ད་རང་ཟེར་གོ་ནོ་དེ་བྱེད་པ་པོ་བདག་ལ་གོ་དགོས། འདི་ཉེ་བར་བླང་བར་བྱ་བས་ན་ཉེ་བར་ལེན་པ་སྟེ། ལས་སུ་བྱ་བ་ཕུང་པོ་ལྔའོ་ཟེར། འོ་ཡ། ད་ལས་ལ་སྦྱར་རྒྱུ། བྱེད་པ་ལ་སྦྱར་རྒྱུ། འོ་དེ་ཤེས་ཕར་ཕྱིན་ཟེར་ཡོང་དུས་ཐ་ཚོ་ར། ལས་ལ་སྦྱར་ན། འོ་ཡ། ད་འདི་སློབ་ལམ་ན་ཕར་ཕྱིན་མེད་ཟེར། འོ་ཡ། བྱེད་པ་ལ་སྦྱར་ན་སློབ་ལམ་ན་ཕར་ཕྱིན་ཡོད་ཟེར། ད་གང་ལྟར་ན་ར་ཕ་རོལ་ཏུ་ཕྱིན་བྱེད། ད་སློབ་ལམ་ན་ཡོད་ནོ། ད་ཕྱིན་ཟིན་པ་གི་ལས་དེ་སློབ་ལམ་ན་མེད་ནོ། འོ་དེ་མོ་ཡིན་ན་ད་དེ་ལ་བྱེད་པ་ལ་སྦྱོར་རྒྱུ་ར་ལས་ལ་སྦྱོར་རྒྱུ་དེ། ད་འདིས་ཉེ་བར་ལེན་པར་བྱེད་པས་ན་ཟེར་འོང་དུས་ད་ཚོ་བྱེད་པ་ལ་སྦྱར་ནི། འདི་ཉེ་བར་བླང་བར་བྱ་བས་ན་ཟེར་ནས་ལས་ལ་སྦྱར་ནི། འོ་ཡ། ད་ཉེ་བར་ལེན་པ་སྟེ་ལས་སུ་བྱ་བ་ཕུང་པོ་ལྔའོ་ཟེར། ད་ཕུང་པོ་ལྔ་བོ་དེ་ལས་རེད། ཉེ་བར་ལེན་པ་བོ་དེ་བྱེད་པ་རེད། བྱེད་པ་པོ་རེད། དེ་གཉིས་གཅིག་པའི་དངོས་པོ་རིགས་པ་མིན་པ་ནི་ཟེར། ད་བྱེད་པ་པོ་ར་ལས་གཉིས་ཀ་ད་གཅིག་ས་མི་འགྱོ་གི་ཟེར། ལས་དེ་བྱེད་པ་པོ་ཡིན་ཟེར་ན་ད་མི་འགྲིག་གི་ཟེར། ད་འདི་ཕུང་པོ་ཚོགས་པ་ཙམ། འོ་ཡ། བདག་ཡིན་ཟེར་ན་ད་ལས་དེ་བྱེད་པ་པོ་ཡིན་ནོ། འོ་ད་དེ་ཁས་བླངས་བཏང་ཟེར། དེ་གཉིས་གཅིག་པའི་དངོས་པོ་རིགས་པ་མིན་པ་ནི་ཚོགས་པ་ཙམ་བདག་ཏུ་འཇོག་པར་མི་རིགས་པའོ་ཟེར། འོ་ཡ། དེ་གཉིས་གཅིག་ས་མི་འགྱོ་ནོ། འོ་ཡ། དེའི་སྟེང་ནས་ད་ཚོགས་པ་ཙམ་བདག་ཏུ་འཇོག་པར་མི་རིགས་པའོ་ཟེར། གལ་ཏེ་གཟུགས་སོགས་ཀྱི་ཕུང་པོ་ཚོགས་པ་ཙམ་བདག་ཡིན་པ་དེ་ལྟ་ན་ནི་ཟེར། འོ་ད་གཟུགས་སོགས་ཀྱི་ཕུང་པོ་ཚོགས་པ་ཙམ་པོ་བདག་ཡིན་སོང་ན། འོ་ཡ། བདག་ཡིན་པར་འདོད་པ་དེ་ལྟ་ན་ནི་ལས་དང་བྱེད་པ་པོ་རྣམས་གཅིག་ཉིད་དུ་འགྱུར་ལ་ཟེར། ད་ལས་དང་བྱེད་པ་པོ་གཉིས་ཀ་ད་གཅིག་གི་འགྱུར། འདི་ནི་འདོད་པ་ཡང་མ་ཡིན་ཏེ་ཟེར། ད་ལས་དང་བྱེད་པ་པོ་གཅིག་ཡིན་པ་ད་འདོད་མི་རིགས་ཟེར། འདོད་པ་ཡང་མ་ཡིན་ཏེ་འབྱུང་བ་དང་འབྱུང་འགྱུར་གྱི་གཟུགས་གཉིས་དང་ཟེར། འོ་ད་འབྱུང་བ་དེ་བྱེད་པ་པོ་རེད། འབྱུང་འགྱུར་ལས་རེད། འོ་དེ་ཡིན་དུས་ན། འབྱུང་བ་དང་འབྱུང་འགྱུར་གྱི་གཟུགས་གཉིས་གཅིག་ཡིན་ས་མི་འགྱུར། བུམ་པ་དང་རྫ་མཁན་ཀྱང་གཅིག་ཉིད་དུ་འགྱུར་བའི་ཕྱིར་རོ་ཟེར། འོ་ད་རྫ་མཁན་དེ་བྱེད་པ་པོ་རེད། བུམ་པ་ལས་རེད། འོ་ཡ། དེ་གཉིས་ཀ་གཅིག་ཡིན་ས་མི་འགྱུར། གཅིག་ཉིད་དུ་འགྱུར་བའི་ཕྱིར་རོ་ཟེར། རྩ་ཤེ་ལས་ཀྱང་གལ་ཏེ་ཤིང་དེ་མེ་ཡིན་ན། བྱེད་པ་པོ་དང་ལས་གཅིག་འགྱུར་ཞེས་དང་། འོ་ད་བུད་ཤིང་དེ་མེ་ཡིན་དང་ཡིན་ན་བྱེད་པ་པོ་ར་ལས་གཅིག་གི་འགྱུར། སྲེག་བྱེད་ར་ད་འདི་བསྲེག་བྱ་གཉིས་ཀ་ད་གཅིག་གི་ལོག་རྒྱུ། ཞེས་དང་། མེ་དང་ཤིང་གིས་བདག་དང་ནི། ཉེ་བར་བླངས་པའི་རིམ་པ་ཀུན། བུམ་སྣམ་སོགས་དང་ལྷན་ཅིག་ཏུ། མ་ལུས་པར་ནི་རྣམ་པར་བཤད། ཅེས་གསུངས་སོ་ཟེར། ད་མེ་དང་ཤིང་དེ་གི་ད། འོ་ཡ། ཤིང་ལས་དེ་ཡིན་གྱི་ན་བྱེད་པ་པོ་མེ་ཡིན་ས་མི་འགྱུར་ནོ། འོ་ཡ། ད་དཔེ་དེ་བཞིན་དུ་ད། ལས་ཉེ་བར་བླངས་པའི་ད་བླང་བྱ་གི་ཕུང་པོ་དེ་ད་ཉེ་བར་ལེན་པ་པོ་གི་བདག་ཡིན་ས་མི་འགྱུར། འོ་ཡ། ད་བདག་དང་ནི་ཉེ་བར་བླངས་པའི་རིམ་པ་ཀུན་ཟེར། ཉེ་བར་ལེན་པ་པོ་གི་བདག་ར་ཉེ་བར་བླང་བྱ་གི་ད་ཕུང་པོ། འོ་ཡ། ད་ཉེ་བར་བླང་བྱའི་ཕུང་པོ་དེ་ད་ཉེ་བར་ལེན་པ་པོ་གི་བདག་ཡིན་ས་མི་འགྱུར། རིམ་པ་ཀུན། ད་བུམ་སྣམ་སོགས་དང་ལྷན་ཅིག་ཏུ་ཟེར། ད་བུམ་པ་ར་སྣམ་བུ་སོགས་དང་ལྷན་ཅིག་ཏུ་ད་མ་ལུས་པར་ནི་བཤད་པ་ཡིན་ཟེར། ད་བུམ་པ་ར་སྣམ་བུ་སོགས་དང་ལྷན་ཅིག་ཏུ་ཟེར་གོ་དུས་ད་ཚོ། བུམ་པ་བཟོ་མཁན་པོ་གི་རྫ་མཁན་ཡིན་གྱི་ན་བུམ་པ་དེ་རྫ་མཁན་ཡིན་ས་མི་འགྱུར། འོ་ཡ། ད་སྣམ་བུ་ཡིན་གྱི་ན་སྣམ་བུ་དེ་སྣམ་བུ་འཐག་མཁན་པོ་ཡིན་ས་མི་འགྱུར། ད་སྣམ་བུ་དེ་ལས་རེད། སྣམ་བུ་འཐག་མཁན་པོ་བྱེད་པ་པོ་རེད། འོ་ད་བུམ་སྣམ་སོགས་དང་ལྷན་ཅིག་ཏུ། དེ་བཞིན་དུ་སོགས་ཁོངས་ནས་ད་དེ་དང་དེ་འདྲ་བ་མང་ཡོང་། འོ་ད་དེ་དག་དང་ལྷན་ཅིག་ཏུ་ད་མ་ལུས་པར་ནི་རྣམ་པར་བཤད་ཟེར། ད་རང་གི་གདགས་གཞི་དེ་ད་བཏགས་ཆོས་ཡིན་ས་མི་འགྱུར་ནོ། འོ་ཡ། ད་ཡོངས་རྫོགས་ད་འདིའི་སྟེང་ནས་ད་བཤད་བཏང་ཟེར། འོ་ད་མེ་དང་ཤིང་གི་དཔེ་འདིའི་སྟེང་ནས་ད། ཉེ་བར་ལེན་པ་པོ་གི་བདག་ཉེ་བར་བླང་བར་བྱ་བའི་ཉེར་ལེན་གྱི་ཕུང་པོ། བུམ་པ་བཟོ་མཁན་པོ་གི་རྫ་མཁན། དེ་གི་ལས་བུམ་པ། སྣམ་བུ་འཐག་མཁན་པོ་གི་ད་བྱེད་པ་པོ། ལས་སྣམ་བུ། འོ་ཡ། དེ་ལ་སོགས་པ་ད་དེ་དང་ཆ་འདྲ་བ་དེ་ཡོངས་སུ་རྫོགས་པ་ད་མ་ལུས་པར་ནི་རྣམ་པར་བཤད་ཟེར། ད་གདགས་གཞི་དེ་བཏགས་ཆོས་ཡིན་ས་མི་འགྱུར། དེ་ད་ཡོངས་རྫོགས་ད་དཔེ་དེའི་སྟེང་ནས་ད་གསལ་བོ་ཤེས་བྱེད་དང་། ཅེས་གསུངས་སོ། འདིར་མེ་དང་བུད་ཤིང་དག་གཅིག་ཉིད་དུ་མི་འདོད་པ་དེ་བཞིན་དུ་ཟེར། འོ་ད་མེ་ར་བུད་ཤིང་གཅིག་ཉིད་དུ་མི་འདོད་པ་དེ་བཞིན་དུ་ད། བདག་དང་ཉེ་བར་ལེན་པ་དག་ལ་ཡང་མི་འདོད་པར་བྱ་དགོས་ཏེ་ཟེར། འོ་ད་བདག་དང་ཉེ་བར་ལེན་པ། ད་ཉེར་ལེན་གྱི་ཕུང་པོ་དེ་བདག་ཡིན་པ་ར་ད་ཁས་བླངས་ས་མི་འགྱུར། མི་འདོད་པར་བྱ་དགོས་ཏེ། དེ་གཉིས་མཚུངས་པར་གསུངས་པའི་ཕྱིར་རོ་གསུངས། འོ་དེ་རེད། ཅི་སྟེ་བྱེད་པ་པོ་ཉིད་དུ་འགྱུར་བ་ཕུང་པོ་ཚོགས་པ་ཉེ་བར་ལེན་པ་པོ་ནི་འགའ་ཡང་མེད་དེ་ཟེར། འོ་ཡ། ད་བྱེད་པ་པོ་ཉིད་དུ་འགྱུར་བ་ཕུང་པོ་ཚོགས་པ། འོ་ཡ། ཉེ་བར་ལེན་པ་པོ་ནི་འགའ་ཡང་མེད་དེ་ཟེར། ད་ཕུང་པོ་ཚོགས་པ་ཙམ་གྱི་ཉེ་བར་ལེན་པ་པོ། ད་བྱེད་པ་པོ་གི་འགྱུར་ནོ། འོ་ཡ། ཕུང་པོ་ལེན་མཁན་པོ་གི། འོ་ཕུང་པོ་ཉེ་བར་ལེན་པ་པོ་གི་འགྱུར་ནོ། འོ་ད་དེ་མོ་གི་ཕུང་པོ་ཚོགས་པ་ཙམ་ཡིན་ནོ་གི་ཉེ་བར་ལེན་པ་པོ་གི་བྱེད་པ་པོ་དེ་མོ་ཟིག་ད་འགའ་ཡང་མེད་དེ། འོ་ཡ། བྱེད་པ་པོ་འདི་ནི་ཉེ་བར་ལེན་པ་ལས་སུ་བྱ་བ་ཕུང་པོ་འདུས་པ་ཙམ་ཞིག་ཡོད་དོ་སྙམ་དུ་བློ་ལ་སེམས་པ་ཡིན་ན། འོ་ད་བྱེད་པ་པོ་འདི་ནི་ཉེ་བར་ལེན་པ་ལས་སུ་བྱ་བ། འོ་ད་ཉེ་བར་ལེན་པ་དེ་ལས་སུ་བྱ་བ་རེད། འོ་ད་ཉེ་བར་ལེན་པ་བྱེད་པ་པོ་འདི་ནི་ཉེ་བར་ལེན་པ་ལས་སུ་བྱ་བ་ཕུང་པོ་འདུས་པ་ཙམ་ཞིག་འོ་ཡ། ཡོད་དོ་སྙམ་དུ་བློ་ལ་སེམས་པ་ཡིན་ན་དེ་སྐོར་གྱི་ད་ཚོ། ད་འདི་བྱེད་པ་པོ་འདི་ནི་ཉེ་བར་ལེན་པ་པོ་བདག་འདི་ནི་ཉེ་བར་ལེན་པ་ལས་སུ་བྱ་བ་ཕུང་པོ་འདུས་པ་ཙམ་ཟིག་ད་ཡོད་དོ་ཟེར་ན་ད་བཏགས་དོན་བཙལ་ཡིན་ནས་ད་ཡོད་གི་ཟེར་ནོ་དོན་དག་བསྟན་གོ། འདི་ནས་ཡིན་གྱི་ན། བྱེད་པ་པོ་ཉེ་བར་ལེན་པ་པོ་བྱེད་པ་པོ་འདི་ད། འོ་ཡ། ཕུང་པོ་འདུས་པ་ཙམ་ཧ་ར་བཙལ་ཡི་སོང་ན་ད་ཕུང་པོ་འདུས་པ་ཙམ་ད་བྱེད་པ་པོ་རུ་ཡོད་གི་ད། ད་བཏགས་དོན་བཙལ་ནས་ཡོད་གི་ཟེར་གོ་ནོ་དེ་དོན། འོ་ཡ། ད་འདི་ནས་ཕུང་པོ་བདག་ཡིན་ཟེར་གི་ད་ནོ་དེ་ཡོངས་རྫོགས་ཡིན་ན་བཏགས་དོན་བཙལ་ནས་འཇོག་གི་ད་ནོ་དེ་ཡིན། ད་འདི་གི་ཡོད་སྲོལ་འདི་ཡིན་གྱི་ན་བཏགས་དོན་བཙལ་ནས་ཡོད་སྲོལ་དེ་རེད། འོ་ད་དེ་ཁས་བློ་ལ་སེམས་པ་ཡིན་ན་ཟེར། ད་བློ་ལ་དེ་ལྟར་དུ་སེམས་པ་ཡིན་ན་ཟེར་ནོ་དེ་རེད། འོ་ད་དེ་ལྟར་དུ་འདོད་བཏང་ན་ཟེར་ནོ་དེ་རེད། དེ་ནི་དེ་ལྟར་མ་ཡིན་ཏེ་ཟེར། འོ་ད་འདོད་པ་དེ་ལྟར་དུ་ད་དོན་ལ་དེ་ལྟར་གནས་པ་མིན་ནོ། དེ་ནི་དེ་ལྟར་མ་ཡིན་ཏེ། དེ་ལྟར་འདོད་མི་རིགས་ནོ། དེ་ལྟར་བསམ་པ་ལྟར་དུ་ད་དོན་ལ་མེད་ནོ། གང་གི་ཕྱིར་ན་བྱེད་པ་པོ་མེད་ན་རྒྱུ་མེད་པས་ལས་ཀྱང་མེད་པའི་ཕྱིར་རོ་ཟེར། འོ་ད་བྱེད་པ་པོ་དེ་མེད་ནོ། འོ་བྱེད་པ་པོ་རང་བཞིན་གྱིས་གྲུབ་པ་དེ་མེད་ནོ་རྒྱུ་མཚན་གྱིས་ད། ད་གང་གི་ཕྱིར་ན་བྱེད་པ་པོ་མེད་ན་ཟེར། བྱེད་པ་པོ་རང་བཞིན་གྱིས་གྲུབ་པ་དེ་མེད་ནོ་རྒྱུ་མཚན་གྱིས་ད། གང་གི་ཕྱིར་ན་བྱེད་པ་པོ་མེད་ན། འོ་ཡ། རྒྱུ་མེད་པའི་ལས་ཀྱང་མེད་པའི་ཕྱིར་རོ་ཟེར། འོ་ད་བྱེད་པ་པོ་མེད་ན་ད་རྒྱུ་མེད་སོང་ཟིག། རྒྱུ་མེད་སོང་ན་ད་དེ་གི་ལས་དེ་ར་མེད་འགྱོ་གི་ཟེར། འོ་ད་བྱེད་པ་པོ་རང་བཞིན་གྱིས་གྲུབ་པ་མེད་སོང་ན་ད་དེ་གི་ལས་དེ་ར་ད་མེད་འགྱོ་གི་ཟེར། འོ་ཡ། ད་དཔེ་ལེན་རྒྱུ་ན་རྫ་མཁན་མེད་སོང་ན། རྫམ་དེ་ར་མེད་འགྱོ་ནོ། འོ་ད་དཔེ་དེ་བཞིན་དུ་བྱེད་པ་པོ་དེ་མེད་སོང་ན་ད་དེ་གི་ལས་དེ་ར་མེད་འགྱོ་གི། དོན་དག་དེ་རེད། བྱེད་པ་པོ་ད་རང་བཞིན་གྱིས་མ་གྲུབ་ན་ད་དེ་གི་ལས་དེ་ར་མེད་འགྱོ་གི། རྩ་ཤེ་ལས་ཀྱང་དེ་བཞིན་ཉེར་ལེན་ཤེས་པར་བྱ། ལས་དང་བྱེད་པོ་ཟད་ཕྱིར་རོ། བྱེད་པ་པོ་དང་ལས་དག་གིས་དངོས་པོ་ལྷག་མ་ཤེས་པར་བྱ་ཞེས་གསུངས་ཏེ་ཟེར། འོ་ད་དཔེ་དེ་བཞིན་དུ་ད་ཉེར་ལེན་ཤེས་པར་བྱ་ཟེར། ཉེར་ལེན་ཤེས་པར་བྱ། ལས་དང་བྱེད་པོ་ཟད་ཕྱིར་རོ་ཟེར། འོ་ད་འདི། བྱེད་པ་པོ་རང་བཞིན་གྱིས་གྲུབ་པ་དེ་མེད་སོང་ན་ད་ལས་དེ་མེད་འགྱོ་གི་ཟེར། འོ་དེ་མེད་སོང་ན་ད་ཉེར་ལེན་ར་ཤེས་པར་བྱ་ཟེར། ད་ཉེ་བར་ལེན་པ་པོ་མེད་སོང་ན་ཉེ་བར་བླང་བྱ། འོ་ཡ། ད་ཕུང་པོ་འོ་དེ་མེད་ནོ་ར་ད་ཤེས་པར་བྱ་ཟེར། འོ་དེ་རེད། ད་བྱེད་པ་པོ་དང་ལས་དག་གིས་དངོས་པོ་ལྷག་མ་ཤེས་པར་བྱ་ཟེར། དེ་བཞིན་དུ་དངོས་པོ་གཞན་པ་རིགས་ར་དེ། དེའི་སྟེང་ནས་ད་ཤེས་དགོས་གི། ཞེས་གསུངས་ཏེ། ལས་དང་བྱེད་པ་པོ་རང་བཞིན་གྱིས་གྲུབ་པ་བཀག་པའི་རིགས་པས་ཟེར། འོ་ད་ལས་ར་བྱེད་པ་པོ་རང་བཞིན་གྱིས་གྲུབ་པ་བཀག་པའི་རིགས་པས་ཉེ་བར་བླང་བ་དང་ལེན་པ་པོ་ཡང་རང་བཞིན་གྱིས་གྲུབ་པ་བཀག་པ་ཡང་ཤེས་པར་བྱའོ། འོ་དེ་རེད། བྱེད་པ་པོ་ར་ལས་རང་བཞིན་གྱིས་གྲུབ་པ་ད་བཀག་པའི་རིགས་པ་འདི་གིས་ད་ཉེ་བར་བླང་བ་ཉེ་བར་བླང་བྱ་ར་ལེན་པ་པོ་ཡང་རང་བཞིན་གྱིས་གྲུབ་པ་བཀག་པ་ད་ཤེས་པར་བྱ། དངོས་པོ་ལྷག་མ་ནི་ཚིག་གསལ་ལས་ཟེར། ད་དངོས་པོ་ལྷག་མ་ཤེས་པར་བྱ་ཟེར་གོ་ནོ་དེ་སྐྱེ་བྱ་སྐྱེད་བྱེད་དང་། འོ་ཡ། ད་འགྲོ་བ་དང་འགྲོ་བ་པོ་དང་། བལྟ་བྱ་ལྟ་བྱེད་དང་མཚན་ཉིད་དང་མཚན་གཞི་དང་། ད་མཚན་ཉིད་དེ་མཚོན་བྱེད་དེ་མོ། མཚན་གཞི་དེ་མཚོན་བྱ། ད་དེའི་སྟེང་ནས་གོ་དགོས། མཚན་ཉིད་ཀྱིས་མཚོན་པར་བྱ་བ། ད་མཚན་ཉིད་ཀྱིས་མཚོན་པར་བྱ་བའི་གཞི་ཡིན། འོ་ཡ། འབྱུང་བར་བྱ་བ་དང་འབྱུང་བར་བྱེད་པ་དང་ཡན་ལག་དང་ཡན་ལག་ཅན་དང་ཡོན་ཏན་དང་ཡོན་ཏན་ཅན་དང་ཚད་མ་དང་གཞལ་བྱ་ལ་སོགས་པའི་དངོས་པོ་མ་ལུས་པ་ངོ་བོ་ཉིད་ཀྱིས་གྲུབ་པ་བཀག་སྟེ་ཟེར། འོ་ད་འདི་ཡོངས་རྫོགས་ཀྱི་བྱ་བྱེད་ཐམས་ཅད་པོ་ད་ངོ་བོ་ཉིད་ཀྱིས་གྲུབ་པ་བཀག་སྟེ། ཕན་ཚུན་ལྟོས་པས་གྲུབ་པ་ཉིད་ཡིན་པར་ཤེས་རབ་ཅན་གྱིས་ཤེས་པར་བྱའོ་ཟེར། ད་ངོ་བོ་ཉིད་ཀྱིས་མ་གྲུབ་ནོ་ཕན་ཚུན་ལྟོས་པས་གྲུབ་པ། ཕན་ཚུན་ལྟོས་ནས་ད་འཇོག་དགོས། འོ་ཡ། བལྟ་བྱ་ལྟ་བྱེད་ཡིན་གྱི་ན་བལྟ་བྱ་ལ་བརྟེན་ནས་ལྟ་བྱེད་དུ་འཇོག་དགོས། ལྟ་བྱེད་ལ་བརྟེན་ནས་བལྟ་བྱ་དུ་འཇོག་དགོས། ཕ་ལ་བརྟེན་ནས་བུ་འཇོག་དགོས་ནོ། བུ་ལ་བརྟེན་ནས་ཕ་དུ་འགྲུབ་དགོས། ཕན་ཚུན་ལྟོས་པས་གྲུབ་པ་ཉིད་ཡིན་པར་ཤེས་རབ་ཅན་གྱིས་ཤེས་པར་བྱའོ་ཞེས་གསུངས་པས། བྱ་བྱེད་སྤྱི་དང་། ད་བྱ་བྱེད་སྤྱི་གི་དབང་དུ་བྱས་ན། ཁྱད་པར་དུ་ཚད་མ་དང་གཞལ་བྱའི་བྱ་བྱེད་རྣམས་ངོ་བོ་ཉིད་ཀྱིས་མ་གྲུབ་ཅིང་ཟེར། ཁྱད་པར་དུ་ད་བྱ་བྱེད་ཀྱི་ནང་གི་ཁྱད་པར་བ། རྟོགས་བྱ་རྟོགས་བྱེད་ཀྱི་ནང་དུ། ད་གཞལ་བྱ་དེ་ཉིད་ན་རྟོགས་བྱ་རེད་མོ། ཚད་མ་དེ་ཉིད་ན་རྟོགས་བྱེད་རེད་མོ། ཚད་མ་ར་གཞལ་བྱ་གི་བྱ་བྱེད་རྣམས་ངོ་བོ་ཉིད་ཀྱིས་མ་གྲུབ་ཅིང་ཟེར། ངོ་བོ་ཉིད་ཀྱིས་མ་གྲུབ། ལྟོས་གྲུབ་ཀྱི་ཚུལ་གྱིས་ཁས་ལེན་པ་ཡིན་ཏེ་ཟེར། ལྟོས་གྲུབ་ཟེར་ཡོད་ཀ། འོ་ཡ། ད་ལྟོས་གྲུབ་མ་ཟེར་ན་ཆོག་གོ། ལྟོས་གྲུབ་ཟེར་ན་འབྱུང་བ་དེ་རྟེན་འབྱུང་གི་འབྱུང་བ་དེ་གྲུབ་པ་གི་སྟེང་ན། སྐྱེ་བ་གི་སྟེང་ནས་བཤད་ཀྱི་ཟེར་ན་གྲུབ་པ་གི་སྟེང་ནས་བཤད་ཀྱི་ཉོ་གོ། ལྟོས་གྲུབ་ཀྱི་ཚུལ་གྱིས་ཁས་ལེན་པ་ཡིན་ཏེ་ཟེར། ལྟོས་ནས་འགྲུབ་པ། གཅིག་ལ་བརྟེན་ནས་གཅིག་འགྲུབ་པ། གཅིག་ལ་བརྟེན་ནས་ད་གཅིག་འཇོག་དགོས། ལྟོས་ནས་ད་འཇོག་རྒྱུ་མ་གཏོགས་ད་གི་འཇོག་པའི་ཐབས་གཞན་མེད། ལྟོས་གྲུབ་ཀྱི་ཚུལ་གྱིས་ཁས་ལེན་པ་ཡིན་ཏེ། ལྟོས་གྲུབ་འདི་ལ་གཉིས་ཀ་ཕན་ཚུན་ལྟོས་པའི་ཐུན་མོང་མ་ཡིན་པའི་འཇོག་ལུགས་ཡོད་པ་ནི་ཤེས་དགོས་པར་ཡོད་དོ་ཟེར། འོ་ད་ལྟོས་གྲུབ་འདི་ལ་ད་གཉིས་ཀ་ཕན་ཚུན་ལྟོས་དགོས། གཅིག་ལ་བརྟེན་ནས་གཅིག་འོ་ཡ་འཇོག་དགོས། འོ་ད་ལྟོས་གྲུབ་འདི་ལ་གཉིས་ཀ་ཕན་ཚུན་ལྟོས་པའི་ཐུན་མོང་མ་ཡིན་པའི་འཇོག་ལུགས་ཡོད་པ་རྣམས་ཟེར། འོ་ད་གྲུབ་མཐའ་འོག་མ་དང་ཐུན་མོང་མ་ཡིན་པ་གི་འཇོག་ལུགས་ཡོད་པ་རྣམས་ད་ཤེས་དགོས་པར་ཡོད་དོ་ཟེར། འོ་ད་རྒྱུ་ལ་བརྟེན་ནས་འབྲས་བུ་འཇོག་དགོས་ནོ། འབྲས་བུ་ལ་བརྟེན་ནས་ད་རྒྱུ་འཇོག་དགོས། འོ་དེ་ཡིན་གྱི་ན་ད་གཉིས་ཀ་ཕན་ཚུན་ལྟོས་པའི་ད་ཐུན་མོང་མ་ཡིན་པའི་འཇོག་ལུགས། འོ་འཇོག་ལུགས་ཡོད་ནོ་དེ་ད་ཤེས་དགོས་པར་ཡོད་དོ་ཟེར། ཉེ་བར་ལེན་པ་ཞེས་པ་འདིར། ཉེ་བར་ལེན་པ་ཞེས་པ་འདིར་དངོས་པོ་ལ་ཨུ་པ་ཏྲ་ཞེས་པ་སྒྲའི་བྱིངས་ལ་ལི་ཏྲའི་རྐྱེན་བྱིན་ན་ཉེ་བར་ལེན་པས་ན་ཉེ་བར་ལེན་པ་ཞེས་བྱ་བ་ཡིན་ལ་ཟེར། ད་སྒྲ་སྒྲུབ་ཀྱི་ཐོག་ན་འཇོག་གོ། ཉེ་བར་ལེན་པ་ཟེར་གོ་ནོ་འདི་ཡིན་གྱི་ན། དངོས་པོ་ལ་ཨུ་པ་ཏྲ་ཞེས་པ། ཨུ་པ་ཏྲ་ཟེར་གོ་ནོ་དེ་ད་དངོས་པོ་གི་སྒྲ་གི་བྱིངས་ཡིན་དང་ནས་ན། ཨུ་པ་ཏྲ་ཞེས་པ་སྒྲའི་བྱིངས་ལ་ཟེར། ད་སྒྲ་གི་བྱིངས་ཟེར་གོ་ནོ་དེ་སྒྲ་གི་སྒྲུབ་གཞི་ལ་གོ། རང་བཞིན་རྐྱེན་དང་རྣམ་འགྱུར་རྣམས། བརྡ་སྤྲོད་གཞུང་གི་བརྗོད་བྱ་ཡིན་ཟེར་རྒྱུ་ནོ། ད་རང་བཞིན་རྐྱེན་རྣམ་འགྱུར། འོ་དེ་ཚོ་གསུམ་པོ་ད་རང་བཞིན་ཟེར་ན་ད་སྒྲ་གི་བྱིངས་ཟེར་གོ་དུས་ད་ཚོ་སྒྲུབ་གཞི་རེད། སྒྲུབ་གཞི་དེ་ལ་ད་རྐྱེན་བྱིན་ནས་ཁྱོང་ནས་ད་རྣམ་འགྱུར་ཟིག་ད་ཐོན་གོ་ད། དེ་ཡིན་དུས་ན་ད་དངོས་པོ་ལ་ཨུ་པ་ཏྲ་ཞེས་པ་ད་འདི་སྒྲ་གི་སྒྲུབ་གཞི་རེད། སྒྲུབ་གཞི་དེ་ལ་ད་སྒྲ་གི་སྒྲུབ་གཞི་དེ་ལ་ད་ལི་ཏྲ་ཟེར་གོ་ནོ་གི་དེ་གི་རྐྱེན་དུ་བྱིན་བཏང་ན། ད་ཉེ་བར་ལེན་པས་ན་ཉེ་བར་ལེན་པ་ཞེས་བྱ་བ་ཡིན་ལ་ཟེར། ད་དོན་དག་དེ་མོ་ཟིག་ད་སྟོན་ཐུབ་གི་ཟེར། ཉེ་བར་ལེན་པས་ན་ཉེ་བར་ལེན་པ་ཟེར་གོ་ནོ་གི་དོན་དག་འདི་ཡོང་ཐུབ་གི་ཟེར། ཞེས་བྱ་བ་ཡིན་ལ། དངོས་པོ་ཡང་རང་གི་སྒྲུབ་པར་བྱེད་པ་མེད་པར་འབྱུང་བ་མ་ཡིན་པས་ཟེར། འོ་ད་དངོས་པོ་ཡིན་གྱི་ན་ཡང་རང་གི་ད་སྒྲུབ་པར་བྱེད་པ། འོ་ཡ། ད་རྐྱེན་གྱི་སྒྲུབ་བྱེད་དུ་མེད་ན། ད་འགྲུབ་པ་མ་ཡིན་པས་ཟེར། ད་འབྱུང་བ་མ་ཡིན་པས་ཟེར། ད་འགྲུབ་མི་ཐུབ། འབྱུང་མི་ཐུབ། དངོས་པོ་ཡང་རང་གི་སྒྲུབ་པར་བྱེད་པ་མེད་པར་འབྱུང་བ་མ་ཡིན་པས་ཟེར། ད་སྒྲ་སྒྲུབ་ཀྱི་སྟེང་ནས་ཡོང་ཚུལ་ལ་བསམ་ན་ར། ད་རང་གི་སྒྲུབ་བྱེད་དུ་མེད་ལ་ནི། ད་འབྱུང་མི་ཐུབ། འབྱུང་བ་མ་ཡིན་པས་ཟེར། རང་གི་སྒྲུབ་པར་བྱེད་པ་ཉེ་བར་བླང་བ་དང་ཉེ་བར་ལེན་པའོ་གཉིས་ཀ་ཡང་ཉེ་བར་ལེན་པ་ཞེས་པར་འཇོག་གོ་ཟེར། ད་རང་གི་སྒྲུབ་བྱེད། ད་ཉེ་བར་བླང་བ་དང་ཉེ་བར་ལེན་པའོ་གཉིས་ཀ་ཡང་། འོ་ཡ། ད་འདི་ཉེ་བར་ལེན་པ་ཞེས་པར་འཇོག་གོ་ཟེར། ད་ཉེ་བར་ལེན་པའོ་ལ་བརྟེན་ནས་ཉེར་ལེན་དུ་འགྲུབ་གོ། དེ་ལྟ་ན་ཉེར་ལེན་དུ་ཉེ་བར་ལེན་པའོ་གི་སྒྲུབ་བྱེད། ཡང་ཉེ་བར། འོ་ཡ། ཉེ་བར་བླང་བྱ་ལ་བརྟེན་ནས་ཉེ་བར་ལེན་པའོ་དུ་འགྲུབ་གོ། དེ་ལྟ་ན་ཉེ་བར་བླང་བྱ་དེ་ནི་ཉེ་བར་ལེན་པའོ་གི་སྒྲུབ་བྱེད་ཀྱི་སོང་ཐུབ། འོ་ཡ། ད་རྟེན་འགྲུབ་ཡིན། ད་རང་གི་སྒྲུབ་པར་བྱེད་པ་ཉེ་བར་བླང་བ་དང་ཉེ་བར་ལེན་པའོ་གཉིས་ཀ་ཡང་ཉེ་བར་ལེན་པ་ཞེས་པར་འཇོག་གོ་ཟེར། གལ་ཏེ་ལི་ཏྲའི་རྐྱེན་གྱིས་འདིའི་ཉེ་བར་ལེན་པའི་བྱ་བ་ཙམ་བརྗོད་པའི་ཕྱིར་ཟེར། འོ་ད་ལི་ཏྲ་གི་རྐྱེན་བྱིན་ནས་ནི་དེ་ན་འདིའི་ཉེ་བར་ལེན་པའི་བྱ་བ་ཙམ་བརྗོད་པའི་ཕྱིར། འོ་ད་བྱེད་པ་ཟིག་མིན་འདི་ད་ལས་བརྗོད་ཀྱི་མེད་གི་དེ་དང་འདིར། གལ་ཏེ་ལི་ཏྲའི་རྐྱེན་གྱིས་ལི་ཏྲ་གི་རྐྱེན་བྱིན་ནས་ནི་ཨུ་པ་ཏྲ་ཟེར་གོ་ནོ་ག་ན་ལི་ཏྲ་གི་རྐྱེན་བྱིན་ནས་ནི་དེ་ན་འདིའི་ཉེ་བར་ལེན་པའི་བྱ་བ་ཙམ་བརྗོད་གོ་གི། འདིའི་ཟེར་གོ་དུས་ད་ཚོ་བྱེད་པ་གི་སྟེང་ཡོད། འདིའི་ཉེ་བར་ལེན་པའི་བྱ་བ་ཙམ་བརྗོད་གོ་ནོ་མིན་འདི། འདི་ཉེ་བར་བླང་བར་བྱ་བ་གི་ལས་དུ་བརྗོད་གི་མེད་གི་ཟེར་དང་འདིར། ཉེ་བར་བླང་བར་བྱ་བའི་ལས་ཇི་ལྟར་བརྗོད་ཅེ་ན། འོ་ཡ། ཀྲི་ཏ་དང་ལི་ཏྲ་ནི་ཕལ་ཆེར་རོ་ཞེས་སྒྲའི་གཞུང་ལས་འབྱུང་བས་ཟེར། འོ་ད་སྒྲ་གཞུང་ན་དེ་ཀྲི་ཏ་ར་ལི་ཏྲ་ཟེར་གོ་ནོ་དེ་ཕལ་ཆེར་རོ་ཟེར། ཞེས་སྒྲའི་གཞུང་ལས་འབྱུང་བས་ཕལ་ཆེར་དེ་ལྟར་ཡིན་ཀྱང་ཟེར། འོ་ད་ཕལ་ཆེ་བ་དེ་མོ་རེད། ལས་ལ་ལི་ཏྲའི་རྐྱེན་བྱིན་པ་ན་ཉེ་བར་བླང་བར་བྱ་བའི་ལས་ཀྱང་བརྗོད་པ་མི་འགལ་ལོ་ཟེར། འོ་ད་ལས་ལ་ལི་ཏྲ་གི་རྐྱེན་བྱིན་ནས་ནི་དེ་ལྟ་ན་ཉེ་བར་བླང་བར་བྱ་བའི་ལས་ཀྱང་བརྗོད་ཐུབ་གི་ཟེར། བརྗོད་པ་མི་འགལ་གི། འོ་དེས་ན་ད་འདི་དཔེ་གི་འཇོག་གོ་ནོ་དེ་རེད། ད་འདི་སྒྲ་གི་འགྲོ་སྲོལ་འདི་ཤེས་ཀྱི་ན། ད་སྒྲ་མ་ཤེས་ན་འོང་གི་ཤེས་ཐུབ་ན་ད་འོ་ཟེར་སྒྲ་མ་ཤེས་གོ་ནོ། འོ་དེ་ཡིན་ན་ད་འདི། སྒྲུབ་བྱེད་ར་ད་བསྒྲུབ་བྱ་འོ་གོ་ནོ། སྒྲུབ་གཞི་ར་སྒྲུབ་བྱེད་དོ་གོ་ནོ། སྒྲ་གི་བྱིངས་དེ་སྒྲུབ་གཞི་ཟེར་ནི། འོ་ཡ། དེ་འཕྲོ་ད་རྐྱེན་དེ་སྒྲུབ་བྱེད་དེ། སྒྲུབ་བྱེད་ལ་བརྟེན་ནས་ད་བྱེད་པ་པོ་ལ་བརྟེན་ནས་ལས་དེ་འགྲུབ་དགོས། ལས་ལ་བརྟེན་ནས་བྱེད་པ་པོ་དེ་འགྲུབ་དགོས་ནོ། ད་རྟེན་འགྲུབ། དཔེ་གི་སྟེང་ནས་ད་རྟེན་འགྲུབ། འོ་དེ་བཤད་དགོས། འོ་ཡ། ད་ཁི་སང་གི་སྒྲ་ཡིན་གྱི་ན་ར་ཁ་ཚང་། རྗེ་རིན་པོ་ཆེ་ཚང་གི་སྒྲ་ཡིན་གྱི་ན་ར་ཁ་ཚང་ཟིག་ད་སྦྱང་ཟིག་སྒྲ་ཧོང་གི་མཁས་ཟིག་རྗེ་ཐམས་ཅད་མཁྱེན་པ། སྒྲ་མཁས་ར་སྒྲ་མཁས་ནོ་དེ། རྗེ་ཐམས་ཅད་མཁྱེན་པ་རང་ཉིད་ཀྱིས་བཤད་ཀྱི་མི་ཤེས་ཟེར། ང་སྒྲ་མཁས་ཨ་ཟེར་ནས་སྒྲ་ཧ་ཅང་གི་ད་མཁས་ནི་རེད། སྒྲ་མཁས་ནོ་དེ་ཁི་སང་གི་བཤད་ཀྱི་མི་ཤེས་ཟེར། སྙན་ངག་ག་མཁས་ནོ་ད་བཤད་ཀྱི་ཤེས་ཨ་ཟེར། འོ་དེ་གི་ཁྱད་པར་ཡོད་གོ། སྒྲ་ཧ་ཅང་གི་མཁས་ནི་རེད། ང་སྒྲ་མཁས་ཨ་ཟེར་ནས་དེ་མོ་ད་ཡང་བཤད་ཀྱི་ཤེས་གོ་ནི་མ་རེད། ད་ཁ་བ་རི་བའི་སྙན་ངག་མཁན་ཟེར་ནས། ད་ཡི་བྱང་ཕྱོགས་ཀྱི་སྙན་ངག་མཁན་ཟེར་ནས། དེ་ད་སྙན་ངག་མཁས་ནོ་ད་རྗེ་རང་ཉིད་ཀྱིས་ར་ད་ཁས་ལེན། འོ་ད་ཞལ་གྱིས་བཞེས་མི་བཞེས་གི་སྟེང་ན་ཁྱད་པར་ཡོད་ཟེར། སྒྲ་ཧ་ཅང་གི་མཁས་ར་ད་སྒྲ་མཁས་ནོ་རྗེ་ཐམས་ཅད་མཁྱེན་པ་ཁོང་གིས་ཞལ་གྱིས་མི་བཞེས་ཟེར། སྙན་ངག་མཁས་ནོ་ད་ཁོང་རང་ཉིད་ཀྱིས་ར་ད་ཞལ་གྱིས་བཞེས་ཟེར། ང་མཁས་ཨ་ཟེར་ནས། འོ་དེ་ཡིན་ན་ད་འདིའི་སྟེང་ནས་ཡིན་ན་དཔེ་གི་སྟེང་ནས་ད་སྒྲུབ་བྱེད་ར་བསྒྲུབ་བྱ། ད་ཉེ་བར་ལེན་པའོ། ཉེ་བར་བླང་བར་བྱ་བ། ལས་ར་བྱེད་པ་པོ། བྱེད་པ་པོ་ལ་བརྟེན་ནས་ལས་དེ་འགྲུབ་དགོས་ནོ། ལས་ལ་བརྟེན་ནས་བྱེད་པ་པོ་དེ་འགྲུབ་དགོས་ནོ། འོ་ཡ། ད་སྒྲུབ་བྱེད་དེ་མེད་ལ་ནི་དངོས་པོ་ར་འགྲུབ་མི་ཐུབ་ནོ། ད་དེ་མོ་བཏང་ནས། ད་འདི་གི་སྒྲ་གི་འཇུག་སྟངས་འདི་ཤེས་རྒྱུ་ན་དཔེ་དེ་གསལ་བོ་གོ་ཐུབ། ཡ་དེ་ནས་རྩ་ཤེ་ལས་ཀྱང་དེ་ལྟར་ལེན་ལས་གཞན་མ་ཡིན། དེ་ནི་ཉེར་ལེན་ཉིད་ཀྱང་མིན། བདག་ནི་ཉེ་བར་ལེན་མེད་མིན། མེད་པ་ཉིད་དུའང་དེ་མ་ངེས། ཞེས། འོ་ཡ། ད་འདི་རྩ་ཤེ་གི་ཚིག་འདི་ས་གི་མོ། དེ་ལྟར་ལེན་ལས་གཞན་མ་ཡིན། དེ་ནི་ཉེར་ལེན་ཉིད་ཀྱང་མིན་ཟེར། བདག་ནི་ཉེ་བར་ལེན་མེད་མིན་ཟེར། མེད་པ་ཉིད་དུའང་དེ་མ་ངེས་ཟེར། ཚིག་རེ་རེ་གི་ད་དོན་དག་གཅིག་རེ་གཅིག་རེ་བསྟན་གོ། ཞེས་བདག་ཉེ་བར་ལེན་པ་ལས་ངོ་བོ་ཐ་དད་པ་དང་ཟེར། བདག་ཡིན་གྱི་ན། ཉེར་ལེན་ཕུང་པོ་ལས་ངོ་བོ་ཐ་དད་མིན་ནོ། འོ་དེ་བསྟན་གོ། དེ་ལྟར་ལེན་ལས་གཞན་མ་ཡིན་ཟེར་ནས། བདག་ཡིན་གྱི་ན་ཕུང་པོ་ལས་ངོ་བོ་ཐ་དད་པ་མིན་ནོ། བདག་ཉེ་བར་ལེན་པ་ལས་ངོ་བོ་ཐ་དད་པ་དང་ཟེར། འོ་ཡ། ཐ་དད་པ་མིན་ནོ་དེ་གཞུག་མོ་གི་མིན་པ་དང་ཟེར་གོ་ནོ་ག་ཐ་མའི་གསལ་བྱེད་ཀྱི་ཚིག་ཏུ་བརྗོད་དགོས། འོ་ཡ། དེ་ནི་ཉེར་ལེན་ཉིད་ཀྱང་མིན་ཟེར་ནས། ཉེ་བར་ལེན་པ་ཉིད་བདག་མིན་པ་དང་ཟེར། འོ་ཡ། ཕུང་པོ་ར་བདག་མིན་ཟེར། འོ་ཡ། བདག་དེ་ཕུང་པོ་ལས་ངོ་བོ་ཐ་དད་པ་ར་མིན། འོ་ཡ། བདག་དེ་ཕུང་པོ་ལས་ངོ་བོ་ཐ་དད་དུ་ཡོད་པ་ར་མིན། འོ་ཡ། ཕུང་པོ་ཁོ་རང་ར་བདག་མིན། བདག་ཉེ་བར་ལེན་པ་ལས་ངོ་བོ་ཐ་དད་པ་དང་། ཉེ་བར་ལེན་པ་ཉིད་བདག་མིན་པ་དང་ཟེར་ནས། ངོ་བོ་ཐ་དད་པ་དང་ཟེར་ནོ་མིན་ཏེ། ཐ་དད་པ་མིན་པ་དང་དེ་མོ་ཟེར་མེད་རྒྱུ་རེད། བདག་ཉེ་བར་ལེན་པ་ལས་ངོ་བོ་ཐ་དད་པ་དང་དེ་རེད། འོ་ཡ། འོ་ཡ། ད་བདག་ཉེ་བར་ལེན་པ་ལས་ངོ་བོ་ཐ་དད་པ་དང་། ཉེ་བར་ལེན་པ་ཉིད་བདག་མིན་པ་དང་ཟེར་ནས། ད་བདག་ཉེ་བར་ལེན་པ་ལས་ངོ་བོ་ཐ་དད་པ་མིན་པ་དང་ཟེར་གོ་ནོ་དོན་དག་དེ་གོ། ཉེ་བར་ལེན་པ་ཉིད་བདག་མིན་པ་དང་ཟེར་ནས། གཞུག་མོ་མིན་པ་ག་ད་གོང་བ་ར་སྦྱོར་དགོས་དང་། ཉེ་བར་ལེན་པ་ཉིད་བདག་མིན་པ་དང་ཟེར། འོ་ཡ། དེ་རེད། ད་ཡོངས་རྫོགས་འདི། རྩ་བ་ན། དེ་ལྟར་ལེན་ལས་གཞན་མ་ཡིན་ཟེར། མ་ཡིན་དངོས་སུ་སྦྱར་བ་གོ་ནོ། དེ་ནི་ཉེར་ལེན་ཉིད་ཀྱང་མིན་ཟེར་ནས་ཡང་མིན་པ་ག་ཁས་སྦྱར་བ་གོ་ནོ། དེ་ཡིན་ན་འདི་ནས་ཡིན་ན་བདག་ཉེ་བར་ལེན་པ་ལས་ངོ་བོ་ཐ་དད་པ་མིན་པ་དང་ཟེར། ཉེ་བར་ལེན་པ་ཉིད་བདག་མིན་པ་དང་ཟེར་ནས་དེ་སོགས་ཀྱི་དོན་ཉིད་མི་ཆོག་རྒྱུ་ནི་མ་རེད། ཉེ་བར་ལེན་པ་ཉིད་བདག་མིན་པ་དང་། བདག་ནི་ཉེ་བར་ལེན་པ་གཟུང་བ་ལ་ལྟོས་པ་མེད་པའང་མིན་པ་དང་ཟེར། འོ་ཡ། བདག་ནི་ཉེ་བར་ལེན་མེད་མིན་ཟེར་ནས། འོ་ཉེ་བར་ལེན་པ་ལ་མ་ལྟོས་པ་ཡང་མིན་ནོ། བདག་ནི་ཉེ་བར་ལེན་པ་གཟུང་བ་ལ། འོ་ཡ། ལྟོས་པ་མིན་པའང་མིན་པ་དང་ཟེར། འོ་ད། ཉེ་བར་ལེན་པ་ཕུང་པོ་གཟུང་བ་ལ་མ་ལྟོས་པར་བདག་འཛིན་དུ་མེད་ནོ། བདག་ནི་ཉེ་བར་ལེན་པ་གཟུང་བ་ལ་ལྟོས་པ་མེད་པའང་མིན་པ་དང་ཟེར། བདག་དེ་མེད་པ་ཡང་མིན་པར་གསུངས་སོ་ཟེར། ད་བདག་དེ་སྤྱིར་བཏང་ཀུན་རྫོབ་ཏུ་མེད་པ་ཡང་མིན་ནོ། མེད་པ་ཉིད་དུ་ཡང་དེ་མ་ངེས་ཟེར། བདག་དེ་མེད་པ་ཡང་མིན་པར་གསུངས་སོ་ཟེར། དེའི་ཕྱིར་བྱེད་པ་པོ་མེད་པར་ལས་ཀྱང་ཡོད་པ་མིན་ནོ་ཟེར། འོ་དེའི་རྒྱུ་མཚན་གྱིས་ད་བྱེད་པ་པོ་མེད་པར་ལས་ཡོད་པ་མིན། ཡང་དོན་དམ་པ་སྟོང་པ་ཉིད་ཀྱི་མདོ་གང་ལས་བྱེད་པ་པོ་ནི་མ་དམིགས་ཀྱི། ལས་ཀྱང་ཡོད་ལ་རྣམ་པར་སྨིན་པའང་ཡོད་དོ་ཞེས་བརྗོད་པའི་མདོ་དེ་ལས་ནི་ཟེར། འོ་ཡ། ད་དོན་དམ་པ་སྟོང་པ་ཉིད་ཀྱི་མདོ། འོ་ཡ། མདོ་དེ་ན། དོན་དམ་པ་སྟོང་པ་ཉིད་ཀྱི་མདོ་ན། བྱེད་པ་པོ་ནི་མ་དམིགས་ཀྱི། ལས་ཀྱང་ཡོད་ལ་རྣམ་པར་སྨིན་པའང་ཡོད་དོ། ཞེས་བརྗོད་པའི་མདོ་དེ་ལས་ནི་ཟེར། ད་མདོ་འདི་དྲང་ངེས་སེམས་ཙམ་གྱི་ན་དྲང་དགོས་ནོ་དེར། ད་སེམས་ཙམ་པ་གི་འདིའི་དོན་ཡང་སྐབས་འདི་ན་བཤད་དགོས་ནོ་དེ་བཤད་ཀྱི་མ་རེད། ཞེས་བརྗོད་པའི་མདོ་དེ་ལས་ནི་བྱེད་པ་པོ་རང་བཞིན་གྱིས་གྲུབ་པ་ བཀག་པར་ཤེས་པར་བྱ་ཡི་ཟེར། འོ་བྱེད་པ་པོ་ནི་མ་དམིགས་ཀྱི་ཟེར་གོ་དུས་ད་ཚོ་བྱེད་པ་པོ་རང་བཞིན་གྱིས་གྲུབ་པ་བཀག་པ་ཡིན་ནོ། དེ་ཤེས་དགོས། ཤེས་པར་བྱ་ཡི། བརྟེན་ནས་གདགས་པར་བྱ་བ་ཐ་སྙད་ཀྱི་ཡན་ལག་ཏུ་གྱུར་པ་ཡང་བཀག་གོ། ཞེས་བྱ་བར་ནི་ཤེས་པར་མི་བྱའོ་ཟེར། ད་བརྟེན་ནས་བཏགས་པ་ཙམ། འོ་ཡ། ད་ཕུང་པོ་ལ་བརྟེན་ནས་བཏགས་པ་ཙམ། ད་འདི་མ་རེད། འདི་ནས་བྱེད་པ་པོ་ཡིན་གྱི་ན། ལས་ལ་བརྟེན་ནས། ལས་ལ་བརྟེན་ནས་བཏགས་པ་ཙམ་གྱི་བྱེད་པ་པོ་ཡོད་ནོ་དེ་བཀག་ནོ་མིན། བརྟེན་ནས་གདགས་པར་བྱ་བ་ཐ་སྙད་ཀྱི་ཡན་ལག་ཏུ་གྱུར་པ་ཡང་བཀག་གོ་ཞེས་བྱ་བར་ནི་ཤེས་པར་མི་བྱའོ། ད་བྱེད་པ་པོ་ཐ་སྙད་དུ་ར་ཡོད་ནོ་དེ་བཀག་བཏང་ནོ། ལས་བྱེད་པ་པོ། ད་ལས་གསོག་པ་པོ་དེ་ཐ་སྙད་དུ་ར་ཡོད་ནོ་དེ་བཀག་བཏང་ནོ་དེ་མིན། དེ་སྐད་དུ་ཡང་མ་རིག་པ་དང་རྗེས་སུ་འབྲེལ་བའི་གང་ཟག་འདི་ནི་བསོད་ནམས་མངོན་པར་འདུ་བྱ་བ་ཡང་མངོན་པར་འདུ་བྱེད་དོ་ཞེས་རྒྱ་ཆེར་གསུངས་སོ་ཟེར། འོ་ད་དེ་བཞིན་དུ་མ་རིག་པ་དང་རྗེས་སུ་འབྲེལ་བའི་གང་ཟག་འདི་ནི་ཟེར་ནས། མ་རིག་པ་དང་རྗེས་སུ་འབྲེལ་བསྡད་ནོ་གི་ད། མ་རིག་པའི་དབང་ལ་སོང་བའི་བསྡད་ནོ་གི་གང་ཟག་འདི་ནི། ད་བདག་འདི་ནི་ཟེར་ནས། བསོད་ནམས་མངོན་པར་འདུ་བྱ་བ་ཡང་མངོན་པར་འདུ་བྱེད་དོ་ཟེར། ད་བསོད་ནམས་ཀྱི་ལས་ར་འདུ་བྱེད། བསོད་ནམས་མ་ཡིན་པའི་ལས་ར་འདུ་བྱེད། མི་གཡོ་བའི་ལས་ར་འདུ་བྱེད་ཟེར་ནས་ད་ཞེས་རྒྱ་ཆེར་གསུངས་སོ་ཟེར། ད་བདག་དེ་ལས་གསོག་པ་པོ་ཡིན་ནོ། བདག་དེ་གིས་ད་བསོད་ནམས་ཀྱི་ལས། བསོད་ནམས་མ་ཡིན་པའི་ལས། མི་གཡོ་བའི་ལས། འོ་ད་བསགས་ནོ། འོ་དེ་གསུངས་གོ་གི། མདོ་གོང་མ་ངོ་བོ་ཉིད་མེད་པར། ད་འདི་ན་གཉིས་ཡོད་གི་མོ། བྱེད་པ་པོ་མ་དམིགས་ཀྱི་མ་དམིགས་ཀྱི་ཟེར་ནས། ད་ལས་བྱེད་པ་པོ་མ་དམིགས་ཟེར་ནས་ཅིག་བཤད་གོ་གི། ཡང་མ་རིག་པ་དང་འབྲེལ་བའི་གང་ཟག་དེ་གིས་ལས་བྱེད་ལ་ཟེར་ནས་མདོ་ཕྱི་མ་གི་དེ་གསུངས་གོ་གི། ད་མདོ་གོང་མ་ངོ་བོ་ཉིད་མེད་པར་སྨྲ་བ་ལ་མི་འགྲིག་གི་ཟེར། མདོ་གོང་མ་ཡིན་གྱི་ན་བྱེད་པ་པོ་མ་དམིགས་ཟེར་གོ་ནོ་དེ་ངོ་བོ་ཉིད་མེད་པར་སྨྲ་བ་ལ་མི་འགྲིག་གི། སེམས་ཙམ་གྱི་ཚུལ་ལ་འགྲིག་གོ་ཞེས་རྣམ་བཤད་རིགས་པ་ལས་གསུངས་མོད་ཀྱང་ཟེར། ད་རྣམ་བཤད་རིགས་པ་ནི་དེ་གས་གསུངས་ཡོད་གི་ར་ར། ལུགས་མཆོག་ཏུ་གྱུར་པ་འདིའི་གང་ཟག་འཇོག་ཚུལ་ལ་ནི་ཟེར་ནས། འོ་ད་ལུགས་མཆོག་ཏུ་གྱུར་པ། ད་ཐལ་འགྱུར་བ་གི་ལུགས་འདི་གི་གང་ཟག་འཇོག་ཚུལ་ལ་ནི། ཕུང་པོ་ལས་ངོ་བོ་ཐ་དད་པའི་བྱེད་པ་པོ་ཐ་སྙད་ཙམ་དུ་ཡང་མེད་པ་དང་ཟེར། འོ་ད་ཐ་སྙད་ཙམ་དུ་ར་མེད་གི་ཟེར། ཐ་སྙད་དུ་ལས་དང་རྣམ་སྨིན་ཁས་བླངས་པ་ན་ཟེར། ད་ལས་ར་རྣམ་སྨིན། ད་རྒྱུ་ལས་ར་འབྲས་བུ་རྣམ་སྨིན་དུ་ཐ་སྙད་དུ་ཁས་བླངས་པ་ན། མདོ་ཕྱི་མས་གསུངས་པ་བཞིན་དུ་ལས་ཀྱི་བྱེད་པ་པོ་གང་ཟག་ངེས་པར་འདོད་དགོས་པས་ཟེར། འོ་ད་མདོ་ཕྱི་མ་ན་ལས་དེ་གསོག་པ་པོ་གང་ཟག་དེ། གང་ཟག་དེ་གི་ད་མ་རིག་པ་གི་དབང་དུ་སོང་བའི་ད་ནོ་གང་ཟག་དེ་གི་ད་བསོད་ནམས་ཀྱི་ལས་གསོག་ས་དེ་གསོག་གོ། ད་མདོ་ཕྱི་མས་གསུངས་པ་བཞིན་དུ་ལས་ཀྱི་བྱེད་པ་པོ་གང་ཟག་ངེས་པར་འདོད་དགོས་པས་ཟེར། འོ་ད་དེ་ལྟ་བུའི་གང་ཟག་དེ་ངེས་པར་དུ་འདོད་དགོས་ནོ་གི། དེ་ཡང་ཉེ་བར་བླང་བྱའི་སེམས་ནས་མི་འཇོག་གི་ཟེར། ད་ཉེ་བར་བླང་བྱ་ཕུང་པོ་གི་སེམས་ནས་མི་འཇོག་ཟེར། དེ་ལྟ་བུའི་ལས་གསོག་པ་པོ་གི་གང་ཟག་དེ། ལས་བྱེད་པ་པོ་གང་ཟག་དེ་ད་ཉེ་བར་བླང་བྱ་ཕུང་པོ་གི་སེམས་ནས་མི་འཇོག་ཟེར། ཕུང་པོ་གི་སེམས་ནས་བཞག་བཏང་ན་བཏགས་དོན་བཙལ་ནས་ད་འཇོག་གོ། དེ་ཡང་ཉེ་བར་བླང་བྱའི་སེམས་ནས་མི་འཇོག་པར། དེ་དག་གི་ཉེ་བར་ལེན་པ་པོ་འཇོག་པ་ནི་ཤིན་ཏུ་ལེགས་པ་ཡིན་ནོ་ཟེར། འོ་ད་ཉེ་བར་བླང་བྱ་གི་ཕུང་པོ་གི་སེམས་ནས་མི་འཇོག་པ་དེ་དང་ད། དེ་དག་གི་ཉེ་བར་ལེན་པ་པོ། འོ་ད་ཕུང་པོ་ཉེ་བར་ལེན་པ་པོ་གི་བདག་འཇོག་གོ་ནོ་དེ་ད་ཤིན་ཏུ་ལེགས་པ་ཡིན་ནོ་ཟེར། དེ་རེད། ད་འདི་བྱེད་པ་པོ་མ་དམིགས་ཟེར་གོ་ནོ་དེ་ད་ཕུང་པོ་ལས་ངོ་བོ་ཐ་དད་པའི་བྱེད་པ་པོ། འོ་དེ་ར་དེ་མོ་ཐ་སྙད་དུ་ཙམ་དུ་ར་མེད་ནོ། ད་དཔེ་བཞག་ན་དེ་མོ་དང་ནི་ར་གོ་ན་མི་ཆོག་རྒྱུ་མ་རེད། ད་གོང་ན་བྱེད་པ་པོ་ད་རང་བཞིན་གྱིས་གྲུབ་པ་མེད། འོ་ལེ། ལྔ་པ་ནི། ད་ཐུབ་པས་བདག་དེ་ཁམས་དྲུག་ལ་སོགས་པ་ལ་བརྟེན་ནས་བཏགས་པར་གསུངས་པ། ག་ཡིན་གོ།